བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4པའི་ཚེས་པ་29དང་ཕྱི་ལོ་2013ལོའི་ཟླ་བ་6པའི་ཚེས་7གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་བཅས་སུ་མཛད་འཕྲིན་ཆེད་བཞུགས་སྒར་ནས་མང་ཚོགས་ཀྱི་ཕེབས་སྐྱེལ་དང་བཅས་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མཛད་འཆར་ལྟར་བྱས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་ཁབ་དེ་གཉིས་ནང་ཕྱི་ཚེས་9ནས་བདུན་ཕྲག་གཉིས་ལྷག་གི་རིང་ལ་མང་ཚོགས་ལ་བདེན་པ་བཞི་དང་བྱམས་བརྩེའི་སྐོར་ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་འཇིག་རྟེན་ཀུན་ལ་སྨན་པའི་བཟང་སྤྱོད་བདེ་སྐྱིད་ཀྱི་ལམ་བུ་ཞེས་བརྗོད་གཞི་འདྲ་མིན་ཐོག་ལ་བཀའ་སློབ་དང་བྱང་ཆུབ་སེམས་བསྐྱེད་ཀྱི་ཆོས་འབྲེལ་སོགས་མཛད་འཆར་མང་པོ་ཞིག་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ལས་བྱེད་རྣམ་པའི་གསོལ་ཕོགས་བརྒྱ་ཆ་32སྤར་ཆ་གནང་འདུག། དེ་ཡང་གཙོ་བོ་ཕོགས་རིམ་བསྐྱར་ཞིབ་ཚོགས་ཆུང་ལྔ་པས་ད་ཡོད་ཕོགས་རིམ་ལ་བསྐྱར་ཞིབ་མ་གནང་བར་དུ་བར་བརྒལ་ངལ་སེལ་གྱི་ངོ་བོར་ཟླ་བ་4པའི་ཚེས་1ནས་རྩ་ཕོགས་ནས་བརྒྱ་ཆ་32སྤར་ཆ་གནང་རྒྱུ་གནང་འདུག། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ནས་ཉེ་ལམ་ཆབ་སྲིད་བཙོན་ཟུར་ཚོ་ཡི་ཟླ་རེའི་འཚོ་སྣོན་ཡང་ཧིན་སྒོར་3500ནས་6000ལ་སྤར་བ་དང་། ནང་མི་མེད་པའི་དགེ་སྦྱོང་ལ་ཧིན་སྒོར་900ནས་1500། ནང་མི་ཡོད་པའི་དགེ་སྦྱོང་ལ་སྒོར་700ནས་1000། དབང་པོ་སྐྱོན་ཅན་ཚོར་སྒོར་700ནས་1500བཅས་སོ་སོར་འཚོ་སྣོན་སྤར་ཆ་དང་། ཡང་མཐོ་སློབ་སློབ་ཡོན་ཐོག་ལ་ཡང་སྤར་ཆ་བཅས་གནང་ཡོད་པ་རེད། དེ་ནས་ང་ཚོས་བདུན་ཕྲག་འདིའི་ནང་གི་བགྲོ་གླེང་ལེ་ཚན་ནང་འདི་ལོའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཡིག་རྒྱུགས་གྲུབ་འབྲས་གནས་སྟངས་དང་སྤྱི་ཡོངས་ཀྱི་ཤེས་ཡོན་གནས་ཚད་ཐོག་ལ་བགྲོ་གླེང་ཞུ་རྒྱུ་ཡིན། གཤམ་ལ་དགྱེས་གཟིགས་ཡོང་བ་ཞུ། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་དགའ་བསུའི་འཚམས་འདྲི་དང་། ད་རིང་འདི་ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ལ་ཡ་མ་སུ་རི་བོད་ཁྱིམ་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་བརྒྱ་ཆ་95དང་གྲངས་ཆུང་4ལེན་པ་དང་། སྲིད་སྐྱོང་སློབ་ཡོན་བཞེས་མཁན་དང་པོ་ཡིན་པའི་ཐོག་ནས་བཙན་བྱོལ་བོད་མིའི་གི་སློབ་གྲྭ་ཁག་གི་ཡིག་རྒྱུགས་གྲུབ་འབྲས་ཐོག་ལ་ཡ་ལོ་རྒྱུས་གསར་པ་ཞིག་བསྐྲུན་གནང་ཡོད་ལ། སྤྱི་ཡོངས་ཀྱི་ཡིག་རྒྱུགས་གྲུབ་འབྲས་ཡིན་ན་ཡང་གང་ལ་གང་འཚམ་གྱི་ཡག་པོ་བྱུང་ཡོད་རེད། ད་འདིའི་གི་བཀའ་ཤག་སྐབས་14པའི་ཤེས་ཡོན་ཐོག་ལ་ཡ་དམིགས་བསལ་གྱི་ཤུགས་རྒྱག་གནང་བ་ནང་བཞིན་གྱི་ད་གྲུབ་འབྲས་ཡིན་ནའི་གང་ལ་གང་འཚམ་ཅིག་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག། ད་སྤྱིར་བཏང་རྒྱལ་ཁབ་ཅིག་གི་ཤེས་ཡོན་གནས་ཚད་རྩིས་སྟངས་ཐོག་ནས་བཤད་པར་བྱས་ན། བོད་པའི་སྤྱི་ཚོགས་འདིའི་གི་ཡི་གེ་འབྲི་ཀློག་ཤེས་མཁན་གྱི་བརྒྱ་ཆ་འགྲོ་གནས་ཡུལ་རྒྱལ་ཁབ་ལས་ཀྱང་དུ་མཐོ་བ་ཡོད་རེད། ད་ག་ནང་བཞིན་གྱི་སློབ་གྲྭ་སོ་སོའི་གི་ད་ལོ་རེའི་ཡིག་རྒྱུགས་གྲུབ་འབྲས་ཐོག་ལ་ཡིན་ནའི་ཅིག་ང་ཚོས་འདས་པའི་ལོ་10འི་ཐོག་ལ་ཡ་ཞིབ་འཇུག་བྱས་ཡོང་དུས་ལོ་རེ་ནས་ལོ་རེ་ཡར་རྒྱས་ཀྱི་རྣམ་པ་ཞིག་ཏུ་ཐོན་ཡོང་གི་འདུག། ད་ཡིན་ནའི་དེ་དང་མཉམ་དུ་ལ་ཡ་ང་ཚོས་ཅིག་ཤེས་ཡོན་གྱི་སྤུས་ཚད་དེ་དེ་བཞིན་གྱི་ཡར་རྒྱས་འགྲོ་གི་ཡོད་མིན་དང་། གནས་ཡུལ་རྒྱལ་ཁབ་ཀྱི་སློབ་ཕྲུག་ཚོ་དང་དཔུང་པ་མཉམ་གཤིབ་ཐོག་ནས་བསྐྱོད་ཐུབ་ཀྱི་ཡོད་མིན་སོགས་ཀྱི་གནད་དོན་དེ་ཚོ་ཁག་ཅིག་གི་ཐོག་ལ་ཡ་དེ་རིང་ང་ཚོས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ནང་ལ་ཡ་བོད་མིའི་སྒྲིག་འཛུགས་ནས་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་དང་། ད་མ་སུ་རི་བོད་ཁྱིམ་ནས་སྤྱི་ཁྱབ་དྲུང་ཆེ་སྤེན་པ་ཚེ་རིང་ལགས། ད་ཁོ་རང་ད་ལྟ་དྲ་རྒྱའི་བརྒྱུད་བྱས་ནས་ང་ཚོ་མཉམ་ཞུགས་གནང་གི་ཡོད། དེ་ནས་ད་ཐེངས་བོད་ཁྱིམ་ནས་ཤེས་ཡོན་འགན་འཛིན་བསོད་ནམས་སྒྲོལ་དཀར་ལགས་བཅས་ཁོ་རང་གསུམ་མཉམ་ཞུགས་བྱེད་ཀྱི་ཡོད། ངས་ཐོག་མ་དེ་ལ་ཡ་ཁོ་རང་གསུམ་ལ་ཡ་དེ་རིང་ང་ཚོ་དེ་ལ་ཡ་བཅར་འདྲིའི་ཐོག་ལ་ཕེབས་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་དེ་རིང་ལས་རིམ་དང་འབྲེལ་བའི་ཐོག་ནས་ངས་དེ་རིང་དྲི་བ་དང་པོ་དེ་ད་ལྟ་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ལ་ཡ། ད་སྤྱི་ཡོངས་ཀྱི་བོད་པའི་སློབ་ཕྲུག་ཚོའི་གི་ཤེས་ཡོན་གྱི་གནས་ཚད་དེ་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན་ཅེས་དེ་ཕུལ་ཆོག་པ་ཅིག། ལགས་ལགས། ད་ཐོག་མ་དེ་ལ་དང་པོ་ཉིད་ལ་ཕྱི་དྲིལ་ལས་ཁུངས་ནས་ད་རེས་དེ་འདྲ་ཤེས་ཡོན་གྱི་ཐོག་ལ་ཡ་དེ་འདྲའི་གི་བགྲོ་གླེང་ཅིག་གོ་སྒྲིག་གནང་པ་དེ་ཞེ་དྲག་ཡག་པོ་བྱུང་ཤག་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བཀའ་འདྲི་གནང་པ་དེའི་ཐོག་ལ་ཡ། ག་རེ་ཟེར་རེད། ད་སྤྱིར་བཏང་ང་ཚོ་ཚན་རིག་གི་ལམ་གྱི་ཐོག་ནས་ཉམས་ཞིབ་བྱེད་ལམ་འདྲ་པོ་ཅིག་ཡོད་རེད། དེ་འདྲའི་ཐོག་ནས་ཉམས་ཞིབ་བྱས་མེད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སློབ་སྦྱོང་གི་སྤུས་ཚད་དེ་ཨ་ནི་སྔོན་མ་ལས་དྲག་རུ་ཕྱིན་ཡོད་རེད་པས་ཟེར་བྱས་ལབ་ཡ་དེ་ཏོག་ཙམ་ཁག་པོ་འདྲ་པོ་ཅིག་ཆགས་ཀྱི་འདུག། ད་ཡིན་ན་ཡང་སྤྱིར་བཏང་ང་ཚོའི་རྩིས་སྟངས་ནང་ལ་ཡ་ཡང་ཅིག་གི་ཡིག་རྒྱུགས་དང་དེ་འདྲས་ཀྱི་གྲུབ་འབྲས་ལ་ཡ་གཞི་བཅོལ་གྱི་ཡོད་རེད། དེ་འདྲས་འདྲ་པོ་ཅིག་བརྩིས་པ་ཡིན་ན་ད་ད་ལྟ་གསུངས་གསུངས་ནང་བཞིན་བྱས་བྱས། དངོས་གནས་ཅིག་གི་དྲག་རུ་འགྲོ་གི་ཡོད་པ་བཟོ་འདྲ་ཅིག། ལྷག་པར་དུ་དཔེར་ན་ད་ད་ལོའི་དེ་ནང་ལ་ཡ་ཞེ་དྲག་གི་ད་ལྟ་བུ་མོ་བསྟན་འཛིན་ཆོས་སྐྱིད་ང་རང་ཚོ་གསུངས་པ་ནང་བཞིན་གྱི་ད་རྩེར་སོན་མ་ཚད་པའི་སྤྱིར་བཏང་ཁོ་རང་བརྒྱ་ཆ་90། དཔེར་ན་བརྒྱ་ཆ་མཐོན་པོའི་ནང་སླེབས་མཁན་དེ་ཞེ་དྲག་མང་པོ། དཔེར་ན་བརྒྱ་ཆ་90ཡར་ལོངས་པ་རང་ཆ་བཞག་པ་ཡིན་ན་ཡང་སྔོན་མ་ཡིན་པ་ན་སློབ་མ་བཞི་མ་བཞི་མི་འདུག། ད་ད་ལོ་13ཡར་སླེབས་བསྡད་ཤག། ད་ག་ནང་བཞིན་གྱི་ཨ་ནི་བརྒྱ་ཆ་70ཡན་ཆོད་ལ་ཡར་བརྩིས་པ་ཡིན་ན་སྔོན་མ་ཅིག་ཕྲུ་གུ་240ཞེ་གྲངས་ཅིག་མ་ཞུ་མི་འདུག། ད་རེས་ད་345ཙམ་ཞིག་ཆགས་བསྡད་ཤག། དེ་བྱེད་དུས་ཙམ་པ་ཡི་གེ་ཡ་ད་གནས་ཚད་ཟེར་དུས་ཙམ་པ་ལ་ཡ་ཁོ་ཚོའི་གི་བརྒྱ་ཆ་གྲུབ་འབྲས་དང་དེ་ཚོའི་ཡ་རྩེར་སོན་གྱི་ནང་ལ་ཡ་བལྟས་པ་ཡིན་ན་ཕལ་ཆེར་ཅིག་དྲག་རུ་འགྲོ་གི་ཡོད་བཟོ་འདྲ་ཅིག་ཏན་ཏན་ཆགས་ཀྱི་འདུག། ད་ཡང་དེ་གནས་ཡུལ་ཅིག་སློབ་མ་ད་རྒྱ་གར་དཔེར་ན་རྒྱ་གར་ནང་གི་སློབ་ཕྲུག་ཚོ་དང་ཤེས་ཡོན་གནས་ཚད་བསྡུར་ན་ག་འདྲ་ཡོད་རེད་ཟེར་དུས་ཙམ་པ། ད་དེ་ཚོ་ད་ལྟ་དཔེར་ན་བརྒྱ་ཆ་ལ་བརྩིས་པ་ཡིན་ན་ང་ཚོའི་ཕྲུ་གུ་ཚོ་ད་ཡག་པོ་ཞེ་དྲག་སླེབས་ཡོང་གི་འདུག་ཟེར་བྱས་དེ་འདྲ་ཅིག་ཞུས་ན་བསམ་སོང་། དེ་ནས་ངས་ད་ལྟ་དྲི་བ་གཉིས་པ་དེ་ད་ལྟ་མ་སུ་རི་བོད་ཁྱིམ་དྲུང་ཆེ་ལ་ཡ། ད་ད་ལོ་འགྲོ་བོད་ཁྱིམ་འགྲོ་ཆ་བཞག་པ་ཡིན་ན་གཅིག་གི་ཡིག་རྒྱུགས་གྲུབ་འབྲས་སྤྱི་ཡོངས་ཐོག་ནས་ ཡག་པོ་ཞེ་དྲག་ལོན་ཡོད་རེད་ལ། ད་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་བརྒྱ་ཆ་95་དང་གྲངས་ཆུང་བཞི་ལེན་པའི་ཐོག་ནས་ཅིག་བོད་པའི་གི་ད་འཛིན་རིམ་12་ཀྱི་ཡིག་རྒྱུགས་ནང་ལོགས་ལ་ཡ་ཅིག་ལོ་རྒྱུས་གསར་པ་ཅིག་ཏུ་བསྐྲུན་གནང་ཡོད་རེད། སྤྱིར་བཏང་རྣམ་པ་ཚོའི་ངོས་ནས་ཅིག་སློབ་ཕྲུག་ཚོ་ད་འཛིན་གྲྭ་12་ཀྱི་སློབ་ཕྲུག་ཚོ་ལ་ཡ་ཡིག་རྒྱུགས་ད་སློབ་ཚན་སློབ་སྦྱོང་བྱེད་ཡའི་ཐོག་ལ་ཡ་ཤུགས་རྒྱག་ཡ་གི་ཅིག་དམིགས་བསལ་གོ་སྐབས་འདྲ་བོ་ཅིག་ག་རེ་ག་རེ་རེ་གནང་གི་ཡོད་ན། ལགས་ལགས། ད་དེ་དྲང་པོ་ཞུས་པ་ཡིན་ན་ང་ཚོ་དམིགས་བསལ་གྱི་གལ་བྱེད་ཀྱི་ཡོད་མ་རེད། རྩ་བའི་ཉི་མ་རྟག་པར་ཕ་གིར་ཅིག་ག་རེ་ཟེར་དགོས་རེད། ཅིག་དོ་སྣང་འདྲ་པོ་ཅིག་བྱས་བྱས་སྦྱོང་བརྡར་འདྲ་པོ་ཅིག་བྱས་བྱས། ཨ་ནི་ཅིག་གི་དྲུང་ཆེ་ནས་མར་བྱས་པའི་ཅིག་གི་རྒན་ལགས་རྣམ་པ་ཚོ་ཚང་མ་ཕ་གིར་ཅིག་ཕྱིན་བྱས། ཅིག་དོ་སྣང་འདྲ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ནམ་རྒྱུན་ནས་ཅིག་བྱེད་བསྡད་ཡ་ཅིག་རེད་མ་གཏོགས་ཅིག་དམིགས་བསལ་གྱི་ཡིག་ཚད་བཏང་རན་ག་ལ་ཡ་ཅིག་དམིགས་བསལ་བྱེད་ཡ་འདྲ་པོ་དེ་འདྲ་དང་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ལས་དགུན་ཁའི་དུས་ལ་ཡ། དགུན་ཁའི་དུས་ལ་ཡ་ཟླ་བ་གཉིས་ཀྱི་གུང་སེང་སྐབས་ལ་ཡ། ཨ་ནི་ང་ཚོ་ཁོ་ཚོ་འཛིན་གྲྭ་12་ཀྱི་སྤུ་གུ་ཚོ་སློབ་གྲྭ་ཆུ་ཁྲིད་བཏང་གི་ཡོད་མ་རེད། ཆུ་ཁྲིད་མ་བཏང་པ་བྱས། ཚུར་ཉར། ཨ་ནི་སབ་ཇེཀ་ཊི་ཆར་ཚང་མ་ཡང་ཆུ་ཁྲིད་མ་བཏང་པ་བྱས། ཨ་ནི་དེ་ག་རེ་ཟེར་དགོས་རེད་ད། རི་བི་ཞན་ཀོ་ཅིང་དེ་ཤུགས་ཆེན་པོ་ཞེ་པོ་ཅིག་དོ་སྣང་ཤུགས་ཆེན་པོ་བྱས་ནས་དེ་ད་སྤྲད་ཀྱི་ཡོད་རེད། ཉི་མ་10་ཙམ་ཅིག་ད་གུང་སེང་ཅིག་བཏང་གི་ཡོད་རེད་མ་གཏོགས་ཅིག་འདི་མ་གཏོགས་གཞན་དག་ཚང་མ་རྦད་དེ་དེ་གང་ལ་ཡ་དེ་བྱས། ཨ་ནི་ཅིག་དོགས་པ་གང་ཡོད་པ་དེ་ཕར་སངས་ཡག་འདྲ་པོ་དེ་བྱས། ཨ་ནི་དེ་གང་ལ་ཡ་ང་ཚོ་ཤུགས་དུ་མ་སོང་ནས་ད་ག་ལ་གང་འཚམ་ཅིག་རྒྱབ་ཀྱི་ཡོད་རེད། དེ་མ་གཏོགས་ཅིག་གི་དམིགས་བསལ་གྱི་ཕྱི་ལོགས་ནས་ཅིག་རོགས་པ་ལེན་ཡག་འདྲ་པོ་དེ་འདྲས་དང་ཅིག་ཊུ་ཤུན་སྤྲད་ཡག་འདྲ་པོ་དེ་འདྲས་དང་སྒེར་གྱི་ཊུ་ཤུན་སྤྲད་ཡག་འདྲ་པོ་དེ་འདྲས་དང་དེ་འདྲས་ཨིན་ཁ་རེཇ་བྱེད་ཡག་དེ་འདྲས་ང་ཚོས་བྱེད་ཀྱི་ཡོད་མ་རེད། དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། འདི་ནས་ངས་དྲི་བ་ད་ག་རང་ད་ལྟ་ད་ཐེངས་བོད་ཁྱིམ་ཤེས་ཡོན་འགན་འཛིན་བསོད་ནམས་སྒྲོལ་དཀར་ལགས་ལ་ཡ་ད་ག་རང་ད་ཅིག་བོད་ཁྱིམ་ངོས་ནས་ཡིན་ནའི་ཅིག་སློབ་ཕྲུག་འཛིན་གྲྭ་12་ཀྱི་སློབ་ཕྲུག་ཚོ་ལ་ཡ་དམིགས་བསལ་གྱི་ད་སློབ་སྦྱོང་ཐོག་ལ་ཡ་ཤུགས་རྒྱག་ཡ་གི་ཅིག་གོ་སྐབས་འདྲ་ཅིག་ག་འདྲ་རེ་གནང་བསྡད་ཀྱི་ཡོད་ན་ལགས། བཀྲ་ཤིས་བདེ་ལེགས། ད་ད་ལོ་དམིགས་བསལ་ཟེར་ནས་ད་ང་ཚོ་འཆར་ཅན་ཅིག་འཛིན་གྲྭ་12་10་པ་དེ་ཚོ་ཡིག་རྒྱུགས་ཡག་པོ་འཕྲོད་ཡ་དང་། ཨ་ནི་དུས་རྒྱུན་དུ་ཅིག་སྤུ་གུའི་གནས་ཚད་ཡར་རྒྱས་དང་ཅིག་ད་ཡིག་ཚད་གཅིག་པོ་དམིགས་ཡུལ་མ་ཟིན་པའི་ཐོག་ནས་ཅིག་གནས་ཚད་ཡག་པོ་བཟོ་ཡག་གི་ཐབས་ཤེས་རེ་ཅིག་ད་འདྲ་མ་འདྲ་རེ་བྱས་དང་བྱེད་བཞིན་པ་རེད་ཅེས་པ། ད་ཡིན་ནའི་ད་ལྟ་དམིགས་བསལ་ང་འཛིན་གྲྭ་12་ཐོག་ལ་བཀའ་འདྲི་གནང་དུས་ཙམ་པ་ཅིག་ང་ཚོའི་ལོ་ལྟར་འཆར་ཅན་རེ་ག་རེ་བྱེད་དགོས་རེད་ཟེར་ན། ཅིག་ང་ཚོའི་དམིགས་བསལ་གྱི་ཟླ་བ་གཅིག་ཀོ་ཅིང་ཅིག་ཚོགས་དགོས་རེད་པ། འདི་ཚོགས་པའི་རྗེས་ལ་ཡང་ཡིག་ཚད་ཅིག་བཏང་། ཡང་འདི་ནང་ཡིག་ཚད་གྲུབ་འབྲས་སྐྱོ་པོ་རེ་འདི་བྱུང་བ་ཡིན་ན། ཡང་སྤུ་གུ་ཚོ་དང་མཉམ་པོ་རྒན་ལགས་མཉམ་པོ་འཛོམས། ཨ་ནི་སྐྱོ་བ་དེ་ཚོ་ཅིག་ད་ང་ཚོས་ཅིག་ཝར་ནིང་རེ་སྤྲད་རེད་པ། ད་ཡང་སྤུས་ཚད་ཡག་པོ་མ་བྱུང་བ་ཡིན་ན། རྒྱ་གར་རྒྱལ་ཡོངས་ཡིག་ཚད་བཏང་བཅུག་མ་བཏང་ཅིག་ད་སེམས་འགུལ་རེ་ཐེབས་ན་བསམ་པའི་དེ་འདྲས་རེ་ཅིག་བྱས་རེད་པ། འདི་ནས་ཡང་རྒན་ལགས་ཚོའི་ངོས་ནས་སྤུ་གུ་ཅིག་སློབ་སྦྱོང་དེ་སྐྱོ་ཡིག་ཚད་གྲུབ་འབྲས་སྐྱོ་བྱུང་བ་དེ་ཚོ་ཡང་སྐྱོར་དམིགས་བསལ་སྐྱོན་དགོས་ཡ་ར་འདི་འདུག་ན་འདི་གཅིག་བྱས། དེ་ནས་ཟླ་བ་གཅིག་ཁོ་རང་ཚོས་ད་རང་སོ་སོ་རང་སྦྱོང་བྱས་བསྡད་འབྱོར་བ་སེལཕ་སི་ཊ་ཌི། ད་འདི་ཡང་འདུག་སྣང་མེད་བཞག་བཞག་དུས་ད་སྤུ་གུ་ཡིན་པའི་ཆ་ནས་ཡང་ཅིག་ད་ག་སོ་རེད། ཉིན་རེ་ཉིན་རེ་སློབ་སྦྱོང་འཆར་ཅན་རེ་ཅིག་མ་བྱས་པའི་འདི་འཐུས་ཤོར་འགྲོ་གི་འདུག་ཅེས་དགོངས་ཚུལ་ཅིག་སླེབས་དུས་ཙམ་པ་ཡང་ང་ཚོས་དེ་མ་རེ་མིག་རེ་བཟོས། ཊའིམ་ཊེ་བལ་ཅིག་བཟོས། ཨ་ནི་ཡང་ཅིག་སློབ་སྦྱོང་བྱས་པའི་བར་གསེང་ད་ཡོད་པ་ཅིག་ཆ་ཚང་ར་ཅིག་བྱས། འདི་སྒང་ལ་ཡ་ཁྱིམ་ཚང་འགན་འཛིན་ཚོ་དང་ཡང་རྒན་ལགས་གུང་སེང་ལ་མ་ཕེབས་པ་བཞུགས་མཁན་ཡོད་ན། སློབ་ཚན་དང་འབྲེལ་བ་ཡོད་པ་འདི་ཡོད་ན་ཡང་ཁྱིམ་ཚང་ཧོ་སི་ཊེལ་ཚོ་ཏིས་ཕེབས་རོགས་གནང་། སྐྱོར་སྐྱོན་རོགས་གནང་ཞེས་དེ་ཅིག་ཅིག་བོར་བ། ཨ་ནི་དུས་རྒྱུན་དུ་ནས་ད་ལྟ་སྤུ་གུ་ཚོ་ག་སོ་རེད། དགོང་དག་དེ་འདྲས་ད་སློབ་གྲྭ་གྲོལ་བའི་རྗེས་ལ་ཡང་སློབ་ཚན་སོ་སོའི་རྒན་ལགས་ཀྱིས་ད་བདུན་ཕྲག་གཅིག་ནང་ཐེངས་མ་གཉིས་གསུམ་ད་སྐོར་ར་ག་ཚོད་ཐེབས་ཡིན་ནའི་དེ་འདྲས་ཡང་སློབ་ཁྲིད་དམིགས་བསལ་གནང་ཡ་ར་འདས། ད་ནས་ཡང་ད་ད་ཐེངས་བོད་ཁྱིམ་སུ་ར་ཕྱིན་པ་ཡིན་ན་ཅིག་སྤུ་གུ་ཚོ་ཡང་ནས་ཡང་དུ་ཡང་སྤུ་གུ་ཁག་ཅིག་འཛིན་གྲྭའི་ནང་ལ་མགོ་མ་ཚོས་པ་ཡིན་ནའི་ཡར་ལངས་བྱས་དྲི་བ་ཞུ་ཡ་ལ་ཡ་འཚེར་སྣང་ར་བྱེད་དུས་ཙམ་པ་ཡང་རྒན་ལགས་སོ་སོ་སློབ་ཚན་མཇལ་བྱས་འདི་བར་གསེང་ག་དུས་ཡིན་ནའི་མཇལ་ས། ད་ཡང་འདི་ང་ཚོའི་དམིགས་བསལ་ཁང་པ་རེ་བཞག་བྱས་སྤུ་གུ་ཚོ་དང་རྒན་ལགས་བར་གསེང་ག་དུས་ཡོད་ནའི་མཇལ་བྱས་བཀའ་འདྲི་ཞུ་ཡ་གོ་སྐབས་རེ་འདི་བྱས། འདི་ནས་ག་སོ་རེད། སྤྱིར་བཏང་ང་ཚོས་ཡང་སྤུ་གུ་དེའི་སློབ་སྦྱོང་དྲག་ག་འདི་ལ་ཡང་དེའི་སྐྱོ་དེ་ཚོ་ལ་སྐྱོར་རྒྱབ་བྱས། ད་དྲག་ག་ཚོ་ད་ཁོ་རང་ཚོ་ཅིག་འཇོན་འགྲོ་གི་རེད་པ། ད་ཡང་སྐྱོ་དེ་ཚོ་རྒན་ལགས་གཅིག་པོ་སྐྱོར་མེད་པ་བྱས་པེར་ཊི་ཆིང་རེ་བྱས་བྱས་དེ་འདྲས་ཀྱི་གོ་སྒྲིག་ཞུས་བྱས། ད་འདི་འཛིན་གྲྭ་11་12་12་གཅིག་པོ་མ་རེད། སྤྱིར་བཏང་འཛིན་གྲྭ་མང་ཆེ་རེ་ཅིག་ལ་འདྲས་སྐྱོར་ཞིག་སྐྱོན་དགོས་རེད། དེ་ནས་ད་ལྟ་འདས་པའི་གི་ཅིག་ལོ་10འི་གི་ཡིག་རྒྱུགས་གྲུབ་འབྲས་གནས་སྟངས་ཐོག་ལ་ཡ་བལྟས་ཡོང་དུས་ཅིག་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་དེ་ལོ་རེ་ནས་ལོ་རེ་ཅིག་ཡར་རྒྱས་ཀྱི་རྣམ་པ་འདྲ་ཅིག་འདུག་བྱས་ཙང་ད་ ད་ག་ནང་བཞིན་གྱི་ཅིག་སློབ་ཕྲུག་ཚོའི་གི་ཤེས་ཡོན་གྱི་སྤུས་ཚད་དེ་ཡིན་ནའི་དེ་བཞིན་གྱི་ཅིག་ཡར་རྒྱས་འགྲོ་གི་ཡོད་པའི་གི་དགོངས་ཚུལ་གཟིགས་ཀྱི་ཡོད་ན། རེད། ད་དེ་ད་གིན་ཕལ་ཆེར་བཀའ་འདྲི་གནང་ཡ་དང་པོ་དེ་དང་འབྲེལ་བ་ཆགས་མཁན་འདྲ་བོ་བྱེད་ཀྱི་འདུག་བྱེད་དུས། ད་ལྟ་སོ་སོ་ནང་བཞིན་དཔེར་ན་སྔོན་མ་སྔོན་མ་60 70 75 80ནང་དེ་བར་ད་བརྒྱ་ཆ་60ར་ནང་དེ་འདྲ་ལོངས་པ་ཡིན་ན་ད་ཞེ་པོ་ཅིག་ཡག་པོ་བརྩི་གི་ཡོད་རེད་བ། ད་དེ་ནས་ད་ལྟ་70ནང་ལ་ཡར་སོང་དུས་ཙམ་པ་བརྒྱ་ཆ་80 70 80དེ་འདྲ་ལེན་དུས་ཙམ་པ་དེ་ཆར་ད་ད་ལྟ་བརྒྱ་ཆ་90ནང་ལ་ལེན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་གྲུབ་འབྲས་དང་དེ་འདྲས་ཀྱི་ཐོག་ནས་དངོས་གནས་ཅིག་ཡིག་རྒྱུགས་གྲུབ་འབྲས་ཐོག་ནས་ཞེ་དྲག་ཡག་པོ་རེད་དེ། ད་ཡིན་ན་དོན་དམ་གྱི་ཕ་གི་ནང་ལ་ཡ་དེ་བརྒྱ་ཆ་དཔེར་ན་འཛིན་གྲྭ་12ཐོན་གྱི་ཡོད་ན་འཛིན་གྲྭ་12དུ་ཐོན་པའི་གི་ཤེས་ཚད་ཏག་ཏག་ངེས་ཤེས་པ་ཅིག་ཡོད་རེད་པས་ཟེར་བྱས་ལབ་པས་དེ་ད་ཏོག་ཙམ་ལབ་པས་ཁག་པོ་ཆགས་ཀྱི་འདུག་བ། ཁག་པོ་ཆགས་འདུག་ག་རེ་ཟེར་ན་ད་ལྟ་ཞུ་ཡས་དེ་རེད། ད་དེ་འདྲས་དེ་ཞིབ་འཇུག་ཅིག་ཡག་པོ་ཅིག་མ་དེ་ལ་ཚན་རིག་དང་མཐུན་པའི་ཐོག་ནས་ཞིབ་འཇུག་ཅིག་མ་བྱས་པ་ཡིན་ན་ལབ་པས་ཁག་པོ་འདུག་བ། ཡིན་ན་ཡང་ད་ཕལ་ཆེར་སྤྱི་ཡོངས་ཀྱི་འདུག་སེ་བལྟས་བསྡད་པ་ཡིན་ན། ག་རེ་ཟེར་རེད། ཤེས་ཚད་ཡག་པོ་ཡོང་གི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་འདུག་ག་རེ་ཟེར་རེད། ཅིག་སྤུ་གུ་གི་དོན་དམ་གྱི་ཅིག་ཤེས་ཚད་རེད། ཨོ་ཡག་པོ་ཡོང་གི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་ཡོང་གི་འདུག་དཔེར་ན་ད་ཅིག་སྤུ་གུ་སློབ་གྲྭ་ཐོན་པ་དེ་ཚོ་ཨ་ནི་ད་ལས་བྱེད་ནང་ལ་ཡར་རེད། མཐོ་རིམ་སློབ་གྲྭ་ནང་ལ་འགྲོ་ཡོང་པའི་སྐབས་ལ་ཡར་དེ་ཚོ་ད་ལྷག་པར་དུ་སློབ་ཚན་སོ་སོ་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཚོ་ཁོ་ཚོ་ཡག་པོ་ཅིག་ཤེས་རྟོགས་དེ་ཡག་པོ་ཡོང་གི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཡོང་གི་འདུག་དེ་ནས་ངས་ད་ལྟ་རྡ་སྟེང་བོད་ཁྱིམ་ཤེས་ཡོན་འགན་འཛིན་བསོད་ནམས་སྒྲོལ་དཀར་ལགས་ལ་ཡང་དྲི་བ་ད་ག་རང་ཕུལ་ཆོག་པ་ཅིག་ད་སློབ་ཕྲུག་ཚོའི་གི་ཡིག་རྒྱུགས་གྲུབ་འབྲས་ཀྱི་ད་ཡིག་རྒྱུགས་འཕྲོད་ཚད་ཀྱི་བརྒྱ་ཆ་དེ་འཕར་བ་ནང་བཞིན་གྱི་ཅིག་སློབ་ཕྲུག་ཚོའི་གི་ཤེས་ཡོན་གྱི་སྤུས་ཚད་དེ་དེ་བཞིན་གྱི་དུ་ཡར་རྒྱས་འགྲོ་གི་ཡོད་ན་དེའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུ་ཡིན་ལགས། ད་དེ་ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན་རེད་ར། ང་ཚོས་དམིགས་བསལ་ད་རྣམ་པ་ཚོས་ད་ལྟ་ལོ་10འདི་ནང་གཟིགས་བྱས་ཡར་རྒྱས་འགྲོ་གི་ཡོད་པ་འདྲ་བོ་རེད་འདུག་གསུང་གི་ཡོད་རེད་བ། ཡིན་ནའི་ངས་མཐའ་གཅིག་ཏུ་འདི་རེད་ཞུ་ཐུབ་མི་འདུག་གང་ཡིན་ཟེར་ན་ང་ཚོའི་ངོས་ནས་དང་བོད་ཁྱིམ་ངོས་ནས་འདིའི་ཐོག་དམིགས་བསལ་ཞིབ་འཇུག་རེ་འདི་ཅིག་མཐར་ཕྱིན་པ་རེ་གཙང་མ་ཞིག་བྱེད་ཐུབ་ཡོད་མ་རེད་བ། ས་འདི་འདྲ་ཡིན་དུས་འདི་ཅིག་དེའི་ཆ་འཛིན་གནང་བྱས་ཤེས་ཡོན་ཡར་རྒྱས་འགྲོ་གི་རེད་མཐའ་གཅིག་ཏུ་ཞུ་ཐུབ་ཡ་མི་འདུག་རེད་བ། ཡིན་ནའི་སྤྱི་བཏང་གི་CBSEཡིག་ཚད་ཅིག་འགྲོ་སྟངས་ཆ་ནས་སྤྱི་བཏང་ལས་སླ་རུ་བཏང་ཡོད་རེད། འཛིན་གྲྭ་10པ་ཞེ་དྲག་དེ་ག་སོག་རེད། སྤུ་གུ་ཡར་འཁྱོལ་ཡག་དམིགས་ཡུལ་དེ་ཤུགས་ཆེན་པོ་ཞིག་ཟིན་བྱས་ལས་སླ་རུ་བཏང་ཡོད་རེད་བ། ས་འདི་འདྲའི་ཆ་ནས་ཡང་ཅིག་ཁྱད་པར་ཅིག་འགྲོ་སྲིད་པ་རེད་བ། ད་ནས་ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན་སྤྱི་བཏང་སྤུ་གུ་ང་ཚོས་འདུག་སེ་ད་དགེ་རྒན་གདམ་སྒྲུག་བྱེད་དུས་ཡིན་ནའི་རེད། འདི་འདྲས་བྱེད་དུས་ཙམ་པ་དྲི་བ་བཏང་། འདི་ནས་ཡང་སྤུ་གུ་ཚོ་ཕྱི་རྒྱལ་སི་ཀོ་ལར་ཤིབ་འདི་རག་དུས་ང་ཚོས་གདམ་སྒྲུག་བྱེད་དུས་དྲི་བ་བཏང་བྱེད་དུས་སྤྱི་བཏང་ཤེས་བྱའི་ཐོག་ལ་ཡ་སྤུ་གུ་མང་པོ་ཅིག་དངོས་གནས་གནས་ཚད་འདྲ་མི་འདྲའི་སྒང་ལ་ཁོང་ཚོ་ལབ་ཡག་འདུག་ག་ད་གང་ཡིན་ཟེར་ན་སྔས་མ་60 70ནང་བསམ་བཏང་ན་ད་ལྟའི་ཆར་ཁོང་ཚོ་མཐུན་རྐྱེན་ཞེ་པོ་ཅིག་ཡོད་རེད། ད་ཨིན་ཊར་ནེཊ་ད་དེ་འདྲས་ནས་དེ་འདྲས་ད་བད་ནང་ཆོས་ཐོག་ནས་ཞེ་པོ་ཅིག་དོ་སྣང་ཆེ་རུ་ཕྱིན་འདུག་ར། ད་གང་ཡིན་ཟེར་སློབ་གྲྭའི་ནང་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་པའི་ཆ་ནས་ང་ཚོས་ནང་ཆོས་ཐོག་ནས་དྲི་བ་བཏང་ནའི་རེད། རྒྱལ་རབས་ཐོག་ནས་དྲི་བ་བཏང་ནའི་རེད། སྤྱི་བཏང་ཤེས་བྱའི་ཆ་ལ་དྲི་བ་བཏང་ནའི་ཁོང་ཚོ་ཧ་ལས་པའི་ལབ་ཡག་འདུག་ག་ལོ། དངོས་གནས་འོ་ག་འདྲས་ཡིན་ན་དཔེ་ཡག་པོ་འདུག་བསམ་བསམ་རེད། ད་ཡིན་ནའི་ཀོ་ལེཇ་ཐོན་རྗེས་ཡང་ང་ཚོས་དགེ་རྒན་གདམ་སྒྲུག་བྱེད་དུས་མཚམས་རེ་MAའདི་འདྲས་ཨིན་ཇི་འདི་ཕེབས་རྗེས་ང་ཚོས་ཕ་གིའི་དྲི་བ་དྲིས་ལན་ཞུས། འཛིན་གྲྭའི་ནང་སློབ་ཁྲིད་ནང་ག་ལ་གང་འཚམ་བྱོས། ད་ཡིན་ནའི་ང་ཚོས་ཡང་དྲི་ཚིག་འདྲི་རུ་བཅུག་པ་རེད་པ། ཡང་དེ་དུས་དེ་འོ་ད་འདིMAཡིན་ནའི་ཨིན་ཇི་གནས་ཚད་འདི་ག་འདྲས་ཡིན་ན་བསམ་བསམ་ཡང་ཐེ་ཚོམ་ཅིག་སླེབས་བསྡད་འདུག་ཨ། བྱས་ཙང་འདི་ང་ཚོ་དཔེ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་རེད་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མི་འདུག་སྤྱིར་བཏང་གནས་ཚད་ཆ་ནས་འཛིན་གྲྭ་ལྔ་པ་དྲུག་པའི་སྤུ་གུ་ལས་ཞེ་དྲག་ལབ་ཡག་འདུག་ཨ། ད་ང་ཚོ་སྔོན་མ་60 70ནང་ང་ཚོ་རྒྱུན་མ་ཤེས་པ་དེ་འདྲས་ད་ལྟ་ཁོང་ཚོ་ལབ་ཡག་འདུག་ཨ། དེ་འདྲའི་ཆ་ནས་ཏན་ཏན་ཡར་རྒྱས་འགྲོ་གི་ཡོད་པའི་ཆ། ད་ཡང་ཅིག་ཕ་གིའི་འབྲི་ཡག་དང་དེ་འདྲའི་ཐོག་ལ་ཡ་ཏོག་ཙམ་གང་ཡིན་ཟེར་ན་ཏོག་ཙམ་ཏོག་ཙམ་སྦྱོང་བརྡར་བྱེད་དགོས་ཡ་ཅིག་རེད་བ། དཀའ་ལས་རྒྱབ་དགོས་ཡ་ཅིག་དེ་རྒྱབ་མ་རྒྱབ་པའི་སྐབས་དུས་ཕ་གིའི་གྲུབ་འབྲས་འདོན་ཐུབ་མེད་པའི་བཟོ་འདྲ་ཞིག་རེད་ཤག་ནོ། དེ་ནས་ངས་ད་ལྟ་མ་སུ་རི་བོད་ཁྱིམ་དྲུང་ཆེ་ལ་ཡིན་ནའི་ད་ག་རང་དྲི་བ་ད་ག་རང་ཕུལ་གྱི་ཡིན། དེ་སློབ་ཕྲུག་ཚོའི་གི་ཤེས་ཡོན་གྱི་སྤུས་ཚད་དེ་ད་ཡིག་རྒྱུགས་གྲུབ་འབྲས་ཀྱི་འཕྲོད་ཚད་བརྒྱ་ཆ་འཕར་བ་ནང་བཞིན་གྱི་སྤུས་ཚད་ཡར་རྒྱས་འགྲོ་གི་ཡོད་པའི་ཐོག་ལ་ཡང་དགོངས་ཚུལ་ག་རེ་གཟིགས་ཡོད་ན། དེའི་སྐོར་ལ་ཡ། ངས་འདུག་སེ་བལྟས་པའི་སྐབས་ལ་ཡ། ཡིག་ཚད་བཏང་སྟངས་དང་ཕ་གི་ཅིག་དེ་ལ་ཡ་ཅིག་མར་ཀིང་བྱེད་སྟངས་དེ་སྒང་འགྱུར་བ་ཆེན་པོ་ཅིག་ཕྱིན་བཞག་དྲན་གི། སྔོན་མ་སྔོན་མ་ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་ཡ། ང་ཚོ་ཆུང་ཆུང་སྐབས་ལ་ཡ། དེ་འདྲས་ཤིག་གང་ཡོད་མ་རེད། པེག་ཊི་ཀལ་ཟེར་ཡ་འདྲ་པོ་དེ་འདྲས་ད་དེ་འདྲས་གང་ཡང་ཡོད་མ་རེད། ཨ་ནི་དེ་བྱས་ཨ་ནི་དེང་སང་ཨ་ནི་ཅིག་གི་མརཀ་100ཐམ་པའི་ནང་ནས་30་30ཐམ་པ་དེ་པེག་ཊི་ཀལ་ཞིག་ཡིན་བྱས་བྱས། སྔོན་མ་ཡིན་ན་སའེན་སི་ཡོད་དེ་ཨར་ཊི་ཡོད་མ་རེད་དེ། དེང་སང་ཡང་ཨར་ཊི་ལ་ཡོད་པ་བྱས། བྱེད་དུས་དེ་པེག་ཊི་ཀལ་ཟེར་དུས་དེ་སློབ་གྲྭ་ནང་བཏང་གི་ཡོད་རེད། དེ་བཏང་དུས་དེ་དེ་ལ་ཡ་ཅིག་ཕ་གིའི་དམའ་ས་ལ་ཡ་25 30ཐམ་པ་ནང་ནས་25རག་བསྡད་པའི་བཟོ་འདྲ་ཞིག་རེད་ཤག་ཨ་ནི་ལྷག་ཕྱོགས་ཀྱི་70ཐམ་པ་དེ་གི་ནང་ལ་ཡ་ཨ་ནི་བརྒྱ་ཆ་33རག་པ་ཡིན་ན་ཨ་ནི་གཅིག་པཱ་སི་ཆུད་བསྡད་པའི་བཟོ་འདྲ་ཞིག་རེད་ཤག་ བརྒྱ་ཆ་33ཟེར་དུས་དེ་23 70ཐམ་པའི་ནང་ནས་23རག་ན་ཨ་ནི་ཕལ་ཆེར་ཨ་ནི་གཅིག་པ་སི་ཆོད་ཚར་བའི་བཟོ་འདྲ་ཅིག་རེད་ཤག་དེ་འདྲ་བྱེད་དུས་དེ་དེ་འདྲས་ཀྱི་གནས་ཚུལ་ཐོག་ནས་ཏོག་ཙམ་ཁེ་ཕན་འདྲ་པོ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་མེད་འགྲོ་བསམ་བཟོ་འདྲ་ཅིག་རེད་ཤག་སྔོན་མ་ཡིན་ན་ད་ཨིན་ཇི་ཐོག་ལ་ཞུས་པ་ཡིན་ན་ད་ཀོ་ཤན་ཚང་མ་སབ་ཇེག་ཊིབ་རེད་པ། ཞེ་པོ་ཅིག་བྲིས་དགོས་ཀྱི་ཡོད་རེད། དེ་བྱེད་དུས་དེང་སང་ཡང་དེ་གཅིག་དེ་མེད་པ་ཅིག་ཨོབ་ཇེག་ཊིབ་འདྲ་པོ་དེ་འདྲས་ད་མཱག་རེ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 ་འཁེལ་བ་གི་དེ་འདྲས་ཀྱི་ག་ཟེར་དགོས་རེད། ཀོ་ཤན་དེ་འདྲས་ཡོད་དུས་དེ་ཨ་ནི་གཅིག་སྤུ་གུ་ལ་ཡང་ཏོག་ཙམ་གྱི་མཱག་སི་རག་ཡག་གི་རེ་བ་དེ་མ་སོང་ནས་ཆེ་རུ་འགྲོ་གི་ཅིག་ཕྱིན་པའི་བཟོ་འདྲ་ཅིག་རེད་ཤག་དེ་འདྲས་ཙམ་གྱིས་མ་གཏོགས་ཅིག་གི་རྩ་བའི་སྤུ་གུ་ཚོ་གི་གནས་ཚད་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་གནས་ཚད་དེ། དེ་ཙམ་གྱི་ཕ་གི་ཅིག་མར་མཐོ་རུ་འགྲོ་བ་ནང་བཞིན་གྱི་དེ་ཙམ་གྱི་མཐོ་རུ་འགྲོ་ཨ་ཡོད་བསམ་བསམ་འདྲ་གི་ངའི་བསམ་ཚུལ་འདྲ་པོ་དེ་འདྲ་ཞིག་འདུག་ད་ངས་དྲི་བ་འདི་ད་ལྟ་རྣམ་པ་གཉིས་ཀ་ལ་ཕུལ་ཆོག་པ་བྱེད། ད་འདས་པའི་ལོ་50ནང་ལོགས་ལ་ཡང་ང་ཚོ་ཤེས་ཡོན་ཐོག་ནས་འཐུས་ཤོར་ཆེ་ཤོས་དེ་གཅིག་རིགས་གཅིག་རྐང་འཛིན་ཐོག་ལ་ཡང་ཤུགས་རྒྱག་མ་ཐུབ་པའི་གི་གནས་སྟངས་ཐོག་ནས་གཅིག་རིགས་གཅིག་རྐང་འཛིན་བྱེད་མཁན་ཉུང་དྲགས་པའི་གནས་སྟངས་ཅིག་ཆགས་ཡོད་པ་ཡོངས་གྲགས་འདུག་ཆགས་བསྡད་ཡོད་དུས་ཤེས་རིག་ལས་ཁུངས་ངོས་ནས་དེ་ཚོའི་ཐོག་ལ་ཡང་ཅིག་དགོངས་པ་འདྲ་ག་འདྲ་ག་འདྲ་བཞེས་ཡོད་ན་ལགས། ལགས། ད་འདི་བར་ལམ་ནས་གཙོ་བོ་མེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་མང་པོ་ཕེབས་ཡོད་རེད། ད་ང་ཚོ་མ་གཞི་བལྟས་ཚོད་སྐུ་མདུན་གྱི་བཀའ་དེ་སྔ་ས་ས་ནས་ཕེབས་ཡོང་འདུག་ང་ཚོ་འདི་རྗེས་དེ་མ་སྙོབ་པ་བྱས་བྱས་དེ་འདྲ་མང་པོ་ཡོང་གི་འདུག་བ་ལོ། བྱེད་དུས་ཙམ་ལ་ཡ་དེ་འདྲས་ཀྱི་སྐུ་མདུན་བཀའ་སློབ་དེའི་སྒང་ལ་ཡ་རིགས་གཅིག་རྐང་འཛིན་དགོས་ཀྱི་འདུག་ཟེར་བཀའ་ཕེབས་ནས་ད་ག་ལ་གང་འཚམ་ཕེབས་པ་རེད། དེ་ཡིན་ན་ཡང་ང་ཚོས་ཞེ་པོ་ཅིག་གི་ལམ་སང་རྗེས་ཟིན་ཐུབ་ཡོད་མ་རེད། ད་རེད་དེ་བར་ལམ་ནས་བྱས་བྱས་ཡང་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ། ད་ཤེས་རིག་ལས་ཁུངས་རེད། ད་ནང་བཞིན་བོད་ཁྱིམ་ཁག་གཉིས་རེད། དེ་འདྲ་སློབ་གྲྭའི་སྡེ་ཚན་དང་དེ་འབྲེལ་ཡོད་ཚང་མས་ཀྱི་དེ་སྒང་ལ་སྤྱི་ཚོགས་རང་དོ་སྣང་འདྲ་པོ་བྱས། སློབ་གྲྭ་ཕྲུ་གུ་སོ་སོའི་གི་དོ་སྣང་འདྲ་པོ་བྱས་ཡོང་དུས་དེང་སང་ད་དེ་སྒང་ལ་ཡང་ཅིག་དོ་སྣང་ཚོར་བ་ཆེན་པོ་ཞིག་སླེབས་ཡོང་གི་འདུག་ལས་བྱེད་ཚང་མས་ཀྱི་ཅིག་གི་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ད་ལྟ་བྱས་བསྡད་མཁན་དེ་ཚོ་ཡ་དཔེར་ན་ད་ད་ལྟ་རང་ལ་ཡ་PhDདང་MPhilདེ་འདྲ་བྱས་བསྡད་མཁན་60ར་གྲངས་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་དེ་ཚོའི་ཐོག་ལ་ཡ་ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་རང་ནས་མ་གི་ད་ལྟ་དེ་དགའ་ལྡན་ཕོ་བྲང་གི་ཐོག་ནས་མ་ཨ་ནི་ཡང་ཅིག་གི་སློབ་ཡོན་གྱི་གསོལ་རས་གནང་གི་ཡོད་རེད། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་ད་དེའི་སྒང་ལ་ཡ་དཔེར་ན་བཀའ་ཤག་སྐབས་14པའི་གི་ཐོག་ནས་སྲིད་སྐྱོང་གི་ཨ་ནི་ད་ཅིག་གི་ཁྱད་ལས་པ་མང་པོ་སྟོན་གྱི་ཡིན་ཟེར་བྱས་མ་བཀའ་བཅད་གནང་ཡོད་རེད། དེ་གཞིར་བཟུང་གི་ཤེས་རིག་ལས་ཁུངས་རང་གི་ད་དམིགས་ཡུལ་འདྲ་གཙོ་བོ་གཅིག་ལ་ཡ་རིགས་གཅིག་རྐང་འཛིན་དང་ཁྱད་ལས་པ་ཐོན་ཡས་ཀྱི་ཐོག་ལ་ཡ་ཤུགས་ཞེ་པོ་ཞིག་རྒྱག་གི་ཡོད། ཤུགས་རྒྱག་ཡ་དེ་ག་འདྲས་རྒྱག་གི་ཡོད་ཟེར་ལབ་ཡིན་ད་དེའི་ཡོང་ས་ཡོང་ཁུངས་འདྲ་པོ་དེ་རྩ་བའི་སློབ་གྲྭའི་ནང་ལ་མར་ཆགས་ཀྱི་རེད། ད་ཡིན་ན་ཡང་དེ་བར་དུ་གི་མཚམས་འདྲ་པོ་དེ་མཐོ་རིམ་སློབ་གྲྭ་དེ་ཆགས་ཀྱི་འདུག་བྱེད་དུས་ཙམ་པ་མཐོ་རིམ་སློབ་གྲྭའི་ནང་ལ་ཡ་སློབ་ཡོན་སྤྲད་ཡ་དེ་ཚོ་ཤུགས་ཆེ་རུ་དེ་བཏང་གི་ཡོད་རེད། ཤུགས་ཆེ་རུ་དགའ་རུ་བཏང་ཡོད་རེད། ད་ཉིན་དུ་བ་རྩིས་རྒྱབ་ཡིན་ན། འདི་ནས་ཡར་བྱས་བྱས་མཐོ་རིམ་སློབ་གྲྭ་ད་དེ་རིགས་གཅིག་ད་དཔེར་ན་MAབྱེད་མཁན་རེད། MPhilབྱེད་མཁན་རེད། དེ་ནས་ཡར་དེ་རིགས་གཅིག་རྐང་འཛིན་ནང་ལ་ཕར་ཕེབས་མཁན་ཡོད་པ་ཡིན་ན་ད་ང་ཚོས་ཅིག་གི་ད་ཞེ་པོ་ཅིག་འདང་གི་ཡོད་ན་མེད་ན་གང་ཞིག་མ་གཏོགས་ང་ཚོ་སློབ་ཡོན་གྱི་ཁ་གྲངས་དེ་ཞེ་དྲག་མང་པོ་ཕུལ་བྱས་རྦད་དེ་རྒྱབ་སྐྱོར་ད་སློབ་ཡོན་ཐོག་ནས་གང་ཐུབ་ཐུབ་རྒྱབ་སྐྱོར་ཞུ་ཡས་དེ་ཞུ་བསྡད་ཀྱི་ཡོད་རེད། གཅིག་དེ་རེད། དེ་ནས་ཡང་དེ་ད་ལྟ་སྒྲིག་ཞུགས་ཀྱི་ད་རིགས་གཅིག་རྐང་འཛིན་གྱི་ནང་ལ་དེ་འདྲ་ཆགས་ཀྱི་འདུག་ཡང་སྒྲིག་ཞུགས་མ་ཡིན་པའི་གི་ཡང་གཅིག་གི་གཙོ་བོ་དེ་འདྲ་བོད་ཡིག་གི་ལམ་ནས་ཡང་བོད་ནས་ཕེབས་པ་དེ་འདྲ་མང་པོ་ཡོང་གི་འདུག་ད་ག་ནང་བཞིན་བཙན་བྱོལ་ནང་ལ་ཡོད་པའི་སྔོན་མ་ནང་ནས་ཁ་ཤས་དེ་འདྲ་ཡོང་གི་འདུག་དེ་ཚོའི་བཟོ་འདྲ་དེ་འདྲ་ཡང་ཁོ་རང་ཚོས་དཔེར་ན་རིགས་གཅིག་རྐང་འཛིན་གྱི་ནང་ལ་ཡར་ཕེབས་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ཨ་ནི་ཡང་སློབ་ཡོན་ཅིག་ལོ་ལྟར་རེ་བཞིན་བརྒྱ་ཆ་སློབ་ཡོན་15 15 15གནང་གི་ཡོད་རེད། གནང་བྱས་ད་དེ་ད་ལྟ་ཕན་ལ་ཡ་ཅིག་ཐོན་པ་འདྲ་པོ་དེ་ཅིག་ཕལ་ཆེར་དེ་འདྲ་སློབ་གཉེར་བ་གཅིག་བྱུང་སོང་མ་གཏོགས་ད་ལྟ་གཞན་པ་ཚོ་ད་བྱེད་བཞིན་པ་འདྲ་པོ་ཞིག་རེད། རེད་དེ་ཡིན་ནའི་ཟླ་ཉིན་དུ་བ་ཡིན་ན་ཡང་དཔེར་ན་ཆ་ཚང་འདྲ་པོ་ཞིག་དེ་ནང་ལ་ཡ་ཁོང་ཚོ་སློབ་ཡོན་ལེན་བྱས་ད་དེ་ཤག་དེ་གང་སློབ་སྦྱོང་བྱེད་བསྡད་ཀྱི་ཡོད་རེད། དེ་ནས་ཡང་དེའི་བཟོ་འདྲ་དེ་ཚོ་ད་ཁོ་སྒྲིག་ཞུགས་མ་ཡིན་པ་ཡིན་དུས་བྱེད་ལམ་འདྲ་པོ་དེ་ཞེ་དྲག་བྱེད་སྟངས་དེ་ཚོ་ད་དེ་ནང་གཙོ་བོ་འདྲ་པོ་དེར་ཉམས་ཞིབ་མང་པོ་བྱེད་དགོས་འདུག་དེ་འདྲ་བྱེད་མ་ཤེས་པ་བྱས་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གནས་སྟངས་ཡོང་ཡང་ང་ཚོས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ཐོག་ལ་ཡ་འབྲེལ་བ་ཞུས་བྱས་ཨ་ནི་མ་གི་ལ་ཡ་ཁོང་ཚོ་ལ་ཡ་དམིགས་བསལ་ཟབ་སྦྱོང་བཙུགས་བྱས་ཡང་རིགས་གཅིག་རྐང་འཛིན་དང་ལྷག་པར་དུ་དེ་སྒང་ལ་ཡ་ད་ཉམས་ཞིབ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ། ཨ་ནི་ཡང་འགྲོ་ལུགས་འགྲོ་སྟངས་འདྲ་པོ་ག་འདྲས་ཡིན་མེད་དེ་ཡང་ཝཱ་ར་ཎ་སི་མཁས་པ་ཚོས་ཀྱི་མ་ཟབ་སྦྱོང་ག་ཚོད་སྔོན་མ་ང་ཚོ་བདུན་ཕྲག་གཅིག་གཉིས་དེ་འདྲས་ཚུགས་པ་རེད། ཚུགས་ཀྱི་དེ་འདྲས་བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཅིག་བྱེད་འདོད་པ་ཡོད་པ་དང་གཞི་རྩའི་སློབ་སྦྱོང་ཡོད་པ་གང་ཞིག་ལ་ཡ་བྱེད་ལམ་མ་ཤེས་མཁན་དེ་ཚོ་མང་པོ་ཅིག་ལ་ཕན་ཐོགས་དཔེ་ཆེན་པོ་བྱུང་སོང་ཞེས་ལབ་ཀྱི་འདུག་དེ་ཡིན་དུས་ཕལ་ཆེར་འདུག་པ་བལྟས་ཏེ་ད་བོད་ཁྱིམ་གཉིས་ཀྱི་དེ་འདྲས་ཀྱི་ཐོག་ལ་ཡ་ཅིག་གི་ཐོག་སློབ་ཡོན་དེ་ཚོ་ཤུགས་ཆེན་པོ་གནང་བསྡད་ཀྱི་ཡོད་རེད། དེ་དུས་ཙམ་པ་ལ་ཡ་འདུག་སེ་བལྟས་པ་ཡིན་ན་ད་ལོ་ཁ་ཤས་ཀྱི་རྗེས་ལ་ཡ་ང་ཚོ་རིགས་གཅིག་རྐང་འཛིན་ཐོན་མཁན་ཡག་པོ་མི་ཡོང་ངས་བསམ་བསམ་འདྲ་པོ་ཞིག་དེ་ནས་ལས་འགུལ་གཅིག་ལ་ཡ་ད་ཤེས་རིག་ནས་ད་དེའི་བཟོ་འདྲ་དུ་སྤྱི་ཚོགས་ནང་ལ་ཚོར་བ་དེ་སླེབས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་ལོ་དཔེར་ན་དམངས་གཙོའི་དུས་ཆེན་སྐབས་ལ་ཡ་ད་ད་ལོའི་བར་དུ་ཅིག་ད་སྔོན་མ་སྔོན་མ་ཐོན་པ་དེ་ཚོ་ང་ཚོ་ཞེ་པོ་ཞུ་ཐུབ་མི་འདུག་ཡིན་ན་ཡང་ད་ཉིན་ད་ལོ་བར་དུ་ལ་ཡ་ཨ་ནི་རིགས་གཅིག་རྐང་འཛིན་དཔེར་ན་ད་PhDའདྲ་པོ་དེ་འདྲ་ཐོན་པ་ཡོད་ན་ དེ་ཚོའི་གི་ཁོ་རང་ཚོ་ཐོན་པའི་དཔང་རྟགས་དང་དེ་ཚོ་ཆ་ཚང་ཤེས་རིག་ལས་ཁུངས་ལ་འབྱོར་བ་ཞིག་དགོས་ཀྱི་འདུག་དེ་འབྱོར་བ་ཡིན་ན་ང་ཚོས་དམངས་གཙོའི་དུས་ཆེན་སྐབས་ལ་ཁོ་རང་ཚོ་ཡར་གདན་འདྲེན་ཞུས། འགྲོ་སོང་ཡོངས་རྫོགས་པ་ང་ཚོས་ཕུལ། དེ་ནས་ཡ་གི་ལ་ཡ་དམིགས་བསལ་ཆེ་བསྟོད་ཞུས། ལག་འཁྱེར་ཕུལ། ཨ་ནི་ཅིག་མི་མང་ནང་ལ་ཡ་ངོས་འཛིན་རབ་ཞུས། ད་ག་ནང་བཞིན་སྒོར་མོ་20000་ཐམ་པ་ཅིག་ཁོ་རང་ཚོ་ལ་ཡ་ཅིག་གི་གཟིགས་གསོལ་བཟོ་འདྲ་ཞིག་ཕུལ་བྱས་ཙང་། དེ་འདྲའི་བཟོ་འདྲ་འདུག་ཁོ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་རིགས་གཅིག་རྐང་འཛིན་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཡིན་པ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དེ་སྒང་ལ་ཤུགས་སྐྱོན་གྱི་ཡོད་པ་དེ་དེ་འདྲའི་ཚོར་བ་རབ་ཅིག་སྐྱེ་ཐབས་ཐོག་ལ་ང་ཚོས་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། ལགས་སོ། ད་ད་ག་ནང་བཞིན་གྱི་ད་བོད་ཁྱིམ་ངོས་ནས་ཅིག་དེ་ཚོའི་ད་རིགས་གཅིག་རྐང་འཛིན་ཤུགས་ཐོག་ལ་ཡ་ཤུགས་སྐྱོན་ཡའི་དོན་དག་ལ་ཅིག་ཕྱག་རྟགས་རུ་ག་འདྲ་ག་འདྲ་གནང་གི་ཡོད་ན་ལགས། ལགས། ད་ད་ལྟ་བོད་ཁྱིམ་སྤྱི་བཏང་ཁོང་གིས་ད་ལྟ་བཀའ་གནང་བ་དེ་མང་ཆེ་རེ་ཅིག་རེད་བ། ད་ཡིན་ནའི་བོད་ཁྱིམ་ནས་འདི་སྔས་མ་ནས་རང་འདིའི་སྒང་ལ་ཤུགས་ཅིག་སྐྱོན་བྱས། དཔེར་ན་ཆ་བཞག་ན་Merit Award ཡོད་ལ་དེ་Scholarship ཡོད་རེད་བ། དེ་ནས་Education Loan ཡོད་རེད། དེ་ནས་ད་ལྟ་གལ་ཆེ་ཤོས་ཅིག་ཨ་ལས་ཕྲུ་གུ་ཚོ་འདི་གནད་འགག་ཆེན་པོ་ཡིན་པ་དང་འདི་ག་འདྲས་འགྲོ་དགོས་ཡིན་མིན་ཤེས་ཡ་དེ་གནད་འགག་ཆེན་པོ་འདུག་ཟེར་བྱས་གང་བྱུང་བྱུང་སློབ་གྲྭ་ཚང་མའི་ནང་ལ་Counselor འཛིན་གྲྭ་12ཡོད་ས་ད་ཡིན་དེ་ཡིན་རེད་བ། བཅུ་པ་ཡོད་ས་དེ་ཚོ་ལས་ད་དཔེ་འཛིན་གྲྭ་དྲུག་པ་བདུན་པ་རང་ནས་དེ་འདྲས་སྦྱོང་ན་གནད་འགག་ཆེན་པོ་རེད་ཤག་ཟེར་དེ་འདྲས་ཅིག་གནང་བྱས་Counselor ཚོས་དེ་ད་ལམ་སྟོན་གནང་བཞིན་པ་རེད་བ། འདིའི་སྒང་ལ་ཡང་སློབ་ཡོན་དེ་གའི་གནང་ཙང་ད་ལྟའི་ཆ་ལ་ང་ཚོས་འདུག་ཞིག་ལྟ་དུས་སྔས་མ་དང་མ་འདྲ་ཅིག་རིགས་གཅིག་རྐང་འཛིན་ཐོག་ད་MA དང་དེ་འདྲས་PhD དང་དེ་འདྲས་བྱེད་མཁན་དེ་ཏིས་མང་རུ་ཕྱིན་པའི་བཟོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ལགས། ད་ད་ལྟ་མ་སུ་རི་བོད་ཁྱིམ་ངོས་ནས་ཡང་དེ་ཚོའི་ཐོག་ལ་ཡང་ག་འདྲ་རེ་ཞིག་གནང་གི་ཡོད་ན་ལགས། ཕྱག་རྟགས། ད་དེ་ང་ཚོའི་དེ་རྩ་བའི་གཅིག་གི་Merit ནང་སླེབས་བསྡད་པ་དེ་ཚོ་ཚང་མ་ལ་ཡང་གཅིག་གི་རིགས་གཅིག་རྐང་འཛིན་གནང་གི་ཡོད་ནའི་འདྲ་ག་རེ་བྱེད་ཀྱི་ཡོད་ནའི་ང་ཚོ་མཐུན་རྐྱེན་Scholarship ཕུལ་གྱི་ཡོད་རེད། ཕ་གིའི་ཤེས་རིག་ལས་ཁུངས་ནས་ཕུལ་བ་གནང་པ་ནང་བཞིན་ང་ཚོ་འདི་ནས་གང་ཡོང་ཡོང་ཞིག་བྱེད་ཀྱི་ཡོད་རེད། ཡིན་ནའི་རྩ་བའི་ཁོ་རང་དེ་ཡར་སླེབས་ཡ་ཆེད་དུ། གཅིག་གི་ཁོ་རང་སོ་སོར་གནས་ཚད་དགོས་དུས་དེ་ག་ཚོད་རིགས་གཅིག་རྐང་འཛིན་ཟེར་མཁན་དེ་འགྲོ་ས་ལ་ཡ་ཡིག་ཚད་བཏང་དགོས་ཀྱི་ཡོད་རེད། Entrance Test དགོས་ཀྱི་ཡོད་རེད། Interview བྱེད་དགོས་ཀྱི་ཡོད་རེད། མང་པོ་ཞིག་རྒྱ་གར་གྱི་སྤུ་གུ་དང་མཉམ་དུ་ལ་ཡ་འགྲན་བསྡུར་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་དེ་ཡང་གཅིག་སོ་སོ་གཅིག་པོ་གི་བོད་པ་གཅིག་པོ་གི་རིགས་གཅིག་རྐང་འཛིན་བྱེད་ས་འདྲ་པོ་དེ་འདྲ་མེད་པ་ཡིན་ཙང་། སྤྱི་ཡོངས་རྒྱལ་ཡོངས་ཀྱི་ནང་ལ་ཡ་འགྲན་བསྡུར་བྱེད་དགོས་དུས་དེ་ཏན་ཏན་གྱི་ཁ་ཡོད་ལག་ཡོད་ཀྱི་གཅིག་གི་གནས་ཚད་ཡག་པོ་ཅིག་གོ་ཆོད་པ་ཅིག་ཅིག་འགྲིག་ཐག་ཆོད་ཅིག་མེད་ན་དེ་ནང་ཚུད་ཐུབ་ཀྱི་ཡོད་མ་རེད། དེ་ཚུད་ཡག་གི་ཆེད་དུ་ཨ་ནི་དཀའ་ལས་ཤུགས་ཆེན་པོ་ཞིག་རྒྱག་དགོས་ཀྱི་ཡོད་རེད། དེ་དུས་ང་ཚོའི་སྤུ་གུ་ལ་ཡ་ཏོག་ཙམ་ཅིག་ངས་འདུག་བལྟས་བསྡད་པའི་སྐབས་ལ་ཡ་ཅིག་ཨིན་ཇི་སྐད་ལ་མ་སོང་ན་hard work དེ་ཞེ་དྲག་མེད་བསྡད་པའི་བཟོ་འདྲ་ཅིག་རེད་ཤག hard work དེ་ཞེ་དྲག་མི་འདུག་ང་ཚོ་སྔོན་མ་ང་ཚོས་དཀའ་ལས་བརྒྱབ་པ་ནང་བཞིན་ཁོང་ཚོས་དེ། སྒོར་མོ་གཅིག་གི་ནང་ནས་ཨ་ན་ཞེས་རྒྱག་གི་མི་འདུག་ད་ད་ལོ་འགྲོ་ཆ་མཚོན་པར་བྱས་ན་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ད་95.4% ལེན་བྱས་བོད་པའི་སློབ་གྲྭའི་གི་ཡིག་རྒྱུགས་ཀྱི་གྲུབ་འབྲས་ཐོག་ལ་ཡང་ལོ་རྒྱུས་གསར་པ་ཞིག་ཏུ་བཏོད་གནང་ཡོད་རེད། ད་ངས་ད་ལྟ་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། གཅིག་བོད་པའི་སློབ་ཕྲུག་ཚོའི་ངོས་ནས་95%ལོན་ཡ་ལ་ཡ་གཅིག་དུས་ཚོད་དེ་ག་རིང་པོ་ཅིག་འགོར་གནང་དགོས་ཡ་གི་གཅིག་རྒྱུ་མཚན་འདྲ་ཅིག་ག་རེ་གཟིགས་ཡོད་ན། གང་ཡིན་ཟེར་ན་ང་ཚོ་ད་སློབ་གྲྭ་ཚུགས་བྱས་ནས་ད་རྒྱུན་རིང་པོ་ཞེ་པོ་ཕྱིན་རེད། ལོ་50ལྷག་བརྒལ་ཚར་རེད། ཡིན་ན་ད་ལྟ་བར་དུ་ད་95ཟེར་དུས་ད་ལྟ་གཞི་ནས་ཅིག་ད་ལོ་ཅིག་བྱུང་ཡོད་མ་གཞི་དེ་སྔ་ཅིག་བྱུང་མེད་པའི་གནས་སྟངས་ཡིན་དུས། དེ་ཚོ་དུས་ཡུན་དེ་ག་འགོར་ཡ་གི་གནས་སྟངས་འདྲ་ག་རེ་ཆགས་ཡོད་ན་ལགས། རེད། ད་འདི་ད་ག་རེ་ཟེར་དགོས་རེད། རྩ་བའི་92 93དེ་འདྲའི་སླེབས་པ་དེ་འདྲའི་ད་བྱུང་འདུག་ག་ལོ། དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། 95འདི་གཅིག་སེམས་འདི་མེད་འགྲོ། རྩ་བའི་ད་95བར་དུ་ད་སླེབས་ཡོད་མ་རེད་དེ། ཡིན་ན་ཡང་95དེ་ད་ལོ་ང་ཚོ་ས་མཚམས་འདྲ་པོ་བཞག་ཡ་དེ་མི་སྲིད་སྐྱོང་གི་དགོངས་གཞི་ད་ག་རེད། བྱས་དུས་ང་ཚོ་སློབ་ཡོན་གྱི་ནང་ནས་ད་གཅིག་ཟེར་ན་ད་ཚད་ཅིག་བཞག་བྱས་དེ་མཐོ་ཚད་ཅིག་བཞག་པ་ཡིན་ན་བསམ་བློའི་ནང་ལ་ཡ་ད་འདི་ངས་བསྙབ་ཐུབ་པ་བྱེད་དགོས་བསམ་ས་ཡ་འདྲ་པོ་ཅིག་དེ་ད་ད་ལྟ་བར་ལ་རྩ་ནས་མ་བྱུང་བ་ཡིན་དུས་དེ་ངས་ཅིག་དམིགས་ཚད་འདྲ་པོ་ཅིག་ཟིན་ས་འདྲ་པོ་དེ་འདྲ་ཅིག་ཡང་བྱེད་ཐུབ་པ་ཡིན་ན་དེ་འདྲའི་གི་སྤུ་གུའི་ཐོག་ནས་ཡང་དེ་ལ་ཡ་ཅིག་རེ་བ་ཤུགས་རྒྱབ་ཡ་འདྲ་པོ་དེ་འདྲ་ཡོང་གི་མེད་འགྲོ་བསམ་པ་འདྲ་པོ་དེ་འདྲ། ད་ང་ཚོས་དེ་རེད། ག་ཚོད་རེད། རེ་བ་དེ་འདྲ་བྱས་པ་རེད། དེ་དུས་དང་པོ་དེ་བ་ལ་ཡ་མང་པོ་ཅིག་གིས་ད་དེ་ད་ནི་ག་ཚོད་རེད། ཤེལ་སྒོའི་ནང་གི་མོག་མོག་ནང་བཞིན་རེད། ད་དེ་སྒྲུབ་ཡས་མེད་ཀྱོག་ཅིག་ད་ལྟ་དཔལ་འབྱོར་རྩ་ནས་བྱུང་མྱོང་ཡོད་མ་རེད། སྒྲུབ་ཡས་མེད་ཀྱོག་ཅིག་ལ་ཡ་དེ་འདྲ་བྱེད་ཀྱི་ཡིན། གསོལ་རས་གནང་གི་ཡིན་གསུངས་བཞག་པ་རེད་ཟེར་བྱས་དེ་འདྲ་ཅིག་བཤད་མཁན་བྱུང་བ་རེད། དེ་ཡིན་ན་ད་དེ་ཁོ་མ་ཡིན་པ་ཅིག་སྟོན་པ་རེད་བ། བྱེད་དུས་ཙམ་པ་ད་95ད་ལྟ་ལེན་པ་རེད། ད་ཡིན་ན་95ད་བསྡད་ཡ་ཁེ་མེད། ད་97 98རྒྱ་གར་སྤུ་གུ་ཚོ་98 99དེ་འདྲ་ལེན་གྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲའི་བཟོ་འདྲ་འདི་འདྲ་ཡ་བད་གང་མཐོ་མཐོ་ཡ་ཏན་ཏན་འགྲོ་དགོས་འདུག་བ། དེ་ཡིན་དུས་དཔེར་ན་ད་གིན་བཀའ་འདྲི་གནང་ཡ་གཅིག་ལ་ཡ་ང་ཚོའི་ད་སྤུ་གུ་དེ་ཚོ་བོད་པའི་སྤུ་གུ་ནང་ལོགས་གཅིག་པོ་མ་ཡིན་པའི་རྒྱ་གར་སྤུ་གུ་དེ་ནས་ཕར་ཕྱི་རྒྱལ་ནང་ལ་ཡ་སློབ་སྦྱོང་བྱེད་ཕྱི་རྒྱལ་སྤུ་གུ་ཚོ་མཉམ་དུ་ལ་གང་ལྟར་སློབ་སྦྱོང་ཚད་དེ་ལོན་པ་ཅིག་དགོས་ཀྱི་འདུག་བ། ད་ད་ལྟ་བསོད་ནམས་སྒྲོལ་དཀར་ལགས་ད་གིན་ཅིག་གསུངས་སོང་། དཔེར་ན་ཡི་གེ་བྲིས་རྒྱུགས་ཀྱི་སོགས་ལ་ཡ་བྲིས་ལམ་གྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ད་སྤུ་གུ་སློབ་སྦྱོང་གནས་ཚད་ཡག་པོ་ཡོད་པ་ཡིན་ན་ཡང་བྲིས་ལམ་ཐོག་ལ་ང་ཚོ་དཀའ་ངལ་ཡོད་དེ་ངས་ཅིག་དེ་འདྲ་མང་པོ་ཡོང་གི་འདུག་ བྱེད་དུས་ཙམ་པ་དཔེར་ན་ད་ལྟ་ཕྱི་རྒྱལ་ལ་ཡ་ད་ད་ལྟ་གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྐུ་ལས་ཞེ་དྲག་སྐྱོན་གྱི་ཡོད་རེད། དེ་འདྲའི་ཐོག་ནས་གོ་སྐབས་མང་པོ་རག་གི་འདུག་བ། རག་དུས་ཡིན་ན་ཡང་སྤུ་གུའི་ཐོག་ནས་ཅིག་གི་ཤེས་ཚད་དེ་གི་ཏག་ཏག་ཕ་གི་ནང་ལ་ཡ་མཐོ་རིམ་སློབ་གྲྭ་དེ་ནང་འགྲོ་མ་ཐུབ་པ་དེ་འདྲའི་ཆ་རྐྱེན་མང་ལོང་ཡོང་གི། ད་དེ་ཡས་དཔེར་ན་དེ་འདྲ་ཕྱི་རྒྱལ་ལ་འགྲོ་བའི་དེ་ནང་ལ་SAT་ཟེར་ཡིག་རྒྱུགས་ཅིག་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་བཏང་ཡོང་དུས་ཙམ་པ་ལ་ཁ་སང་ང་ཚོ་སློབ་གྲྭ་གཉིས་སུ་ཅིག་ལ་ཡ་བཏང་། སློབ་གྲྭ་ད་ང་ཚོ་བོད་པའི་སློབ་གྲྭའི་ནང་ཆ་ཤོར་རབས་ཤིག་གཉིས་སུ་ནང་བཏང་ཡོང་དུས། ཨ་ནི་ཁོང་ཚོས་ད་ལྟ་དེ་རེད། ད་ཚོད་ལྟ་གི་SAT་Diagnostic་ཟེར་བྱས་ཚོད་ལྟ་བྱེད་ཡས་ཀྱི་ཆེད་དུ་ཡིག་ཚད་ཅིག་བཏང་པ་རེད། དེ་ཡིག་རྒྱུགས་དེའི་གྲུབ་འབྲས་ལ་ཡ་ཅིག་ལྟ་ཡོང་དུས་ཙམ་པ་ཕ་གིའི་ཚོགས་པ་དེའི་གི་ནམ་རྒྱུན་ཨ་རི་ནང་གི་དཔེར་ན་ཨ་རི་འདྲ་བོ་ཞིག་རེད། དེ་ནང་ལ་ཡ་ཨ་ནི་ཁོ་རང་ཚོའི་སྤུ་གུ་འདེམས་སྒྲུག་བྱས་པ་དེ་ཚོ་གི་དེ་གཉིས་ད་གནས་སྟངས་གཅིག་པ་རེད། ཀོ་ལེཇ་མཐོ་རིམ་སློབ་གྲྭ་གཅིག་པ་འགྲོ་གི་ཡོད་རེད། འགྲོ་བའི་ནང་ལ་ཡ་ད་ཁོ་ཚོ་ཐབས་ཤེས་བཏང་ཡ་ཅིག་གི་བསམ་བློ་བཏང་བྱས་དེ་ལྟ་དུས་ཁོ་ཚོ་གཉིས་ཀྱི་ཆ་རྐྱེན་ལྟ་དུས་ཙམ་པ་ཁ་སང་ང་ཚོ་ཕ་གི་ལ་ཡ་སྤྱན་འབུལ་རབས་ཞུས་སོང་། ང་ཚོ་དཔེར་ན་ད་འདི་ནང་ལ་SAT་ནང་ལ་ཨང་རྩིས་ད་ག་ནང་བཞིན་ཨ་ནི་ཨིན་ཇིའི་ནང་ལ་critical reading writing་ཟེར་ཏེ་ད་བྲིས་ཡས་དང་ཀློག་ཡས་གཉིས་དེ་གསུམ་པོ་བཏང་གི་འདུག་བ། བྱས་དུས་ང་ཚོ་སྤུ་གུ་ཚོ་ཨང་རྩིས་ནང་ལ་ཨོ་ལས་ཤག་ད་ཡིན་ན་དེ་88%་ཀྱི་ཚབ་ནས་500་ཚོ་ལེན་ཐུབ་པ་འདྲ། ཁོ་རང་ཚོ་སྤུ་གུ་ཚོ་700་ཚོ་ལེན་པ་དེ་འདྲ། ད་ལྷག་པར་དུ་བྲིས་ཡས་ནང་ལ་ད་80%་ནས་ཨ་ནི་ང་ཚོ་སྤུ་གུ་ཚོ་15 20། ད་དེ་ང་ཚོ་དཔེར་ན་བཙན་བྱོལ་སྤུ་གུ་ནང་ད་ལྟ་དྲག་ཤོས་འདྲ་པོ་ཅིག་ད་སློབ་གྲྭའི་ནང་ནས་དཔེར་ན་ད་མིང་ལ་སྟོན་བཞག་འདུག་དཔེར་ན་ས་ལ་ཁུལ་འདྲ་པོ་ཅིག་རེད། ད་ང་ཚོ་ནང་དྲག་ཤོས་དེ་གཉིས་ལ་ཡར་བཏང་པ་རེད། བྱས་དུས་ཁ་སང་ཁོང་ཚོ་དེ་ཚོ་བཏོན་བྱས་དེ་ཁོང་ཚོས་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས་སོང་ང་། བྱས་དུས་ད་དེ་ནས་དེ་ག་ཚོ་ཕར་འགྲོ་དགོས་འདུག་ཟེར་བྱས་ད་དེ་ཟེར་དུས་ད་རིང་ངས་འདུག་ཟེར་ད་ང་ཚོ་དེ་སྤྱི་ཡོངས་ཐོག་ལ་ང་ཚོ་སློབ་གྲྭ་གཅིག་དང་གཅིག་གལ་མེད་པ་སྤྱི་ཡོངས་ཐོག་བཀའ་མོལ་གནང་གི་ཡོད་དུས་ང་ཚོ་སྤུ་གུ་གིས་ད་དུང་ཤུགས་མང་པོ་རྒྱག་དགོས་ཡོད་བསྡད་པ་ཏན་ཏན་རེད་ཤག་བྱེད་དུས་ང་ཚོ་ད་དཔེར་ན་གཅིག་གི་ཕྱི་རྒྱལ་སློབ་གྲྭ་དེ་ཚོ་ནང་ལ་གོ་སྐབས་མང་པོ་ཐོབ་ཡོང་དུས་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོའི་སྤུ་གུའི་ངོས་ནས་ད་དེའི་ཟུར་དུ་དཔེར་ན་བྲིས་ཡས་རེད། ཀློག་ཡས་རེད། རེད་བ། ཨ་ནི་ཨང་རྩིས་ཆ་བཞག་གི་ཡོད་ན་ཡང་ད་ད་དུང་གང་ལྟར་ཅིག་ཡར་ཚད་འགྲོ་ས་དེ་ཞེ་དྲག་མང་པོ་ལྷག་བསྡད་པའི་བཟོ་འདྲ་ཅིག་འོ་དེ་འདྲ་ཡོང་གི་འདུག་ག་ལོ། བྱེད་དུས་དེ་འདྲ་རབ་ཅིག་འདུག་ནོ། ལགས། ད་ག་ནང་བཞིན་གྱི་ད་ལྟ་རྡ་སྟེང་བོད་ཁྱིམ་ཤེས་ཡོན་འགན་འཛིན་བསོད་ནམས་སྒྲོལ་དཀར་ལགས་ནས་འདིའི་ཐོག་ལ་ཡང་དགོངས་ཚུལ་ག་རེ་གསུངས་ཡོད་ན། ད་དེ་གནས་སྟངས་དེ་འདྲས་ཆགས་པ་རེད། དེ་བལྟས་བྱས་ཆགས་པ་རེད། གཅིག་པིན་པོའིན་ཊི་རེད། དེ་ཞུ་ཡ་ཁག་པོ་རེད་བསམ་གྱི་རེད་བ། གང་ཡིན་ཟེར་ན་དེ་ཚོ་ཞུ་དུས་ཡང་ཞིབ་འཇུག་མཐར་ཕྱིན་པ་རེ་བྱས་ནས་ཨ་ནི་ཁུངས་སྐྱེལ་ལྡན་པའི་ཐོག་ནས་མ་ཞུས་ན་ཡང་འདི་མ་རེད་ཟེར་ཅིག་འདྲ་མ་འདྲ་གསུངས་སྲིད་པ་རེད་བ་ལོ། ད་རྐང་ནི་འདི་འདྲས་ག་རེ་ཟེར་རེད། ད་ནི་95%་ལེན་པ་རེད། ཡང་ཡིག་ཚད་དེ་ལས་luck factor་ཞུ་ཆོག་ར་ལ། བསམ་རེད། སྤུ་གུ་ཁ་ཤས་ལ་ད་ང་ཚོ་ད་ལྟ་ད་སློབ་གྲྭའི་ནང་ལོ་མང་པོ་ལས་ཀ་བྱས་བསྡད་དུས་8%་9་དེ་འདྲས་སྡོམ་ཡག་ལས་བསྡད་འདི་སློབ་གྲྭའི་ནང་ལས་ཡོང་གི་འདུག་ཨ། ཨ་ནི་རྒྱལ་ཡོངས་ཡིག་ཚད་སྤུ་གུ་མང་པོ་ཞུ་ཆོག་འདི་འདྲས་ཡོང་སྲིད་པ་རེད་པ། འདི་འདྲས་ཀྱི་བརྒྱ་ཆ་ཡར་ལས་སླེབས་སྲིད་པ་རེད། མར་ལས་ཟག་སྲིད་པ་རེད་པ། ད་ཡིན་ནའི་མི་ད་རིང་བསྟན་འཛིན་ཆོས་སྐྱིད་ལགས་སླེབས་བྱས་དངོས་གནས་དཔེ་ཡག་པོ་རེད། ང་ཚོ་དེ་དགའ་པོ་ཞེ་དྲག་བྱུང་རེད་པ། ཡིན་ནའི་ད་ལྟ་CBSE་སྒྲིག་སྟངས་བརྒྱ་ཆ་རྩིས་སྟངས་ཆ་ནས་བྱས་པ་ཡིན་ན་91%་ནས་100་བར་དུ་གཅིག་བརྩི་དགོས་རེད་མ་གཏོགས། ཨ་ནི་དཔེ་ཨང་ཀི་ཕྱེད་ཀ་ཙམ་ཅིག་གིས་གྱོང་རག་ནས་དངོས་གནས་གནས་ཚད་འདི་འགའི་ཁྱད་པར་ཡོད་མ་རེད་པ། ད་ང་ཚོས་ཨང་ཀི་གཅིག་བལྟས་བྱས་ཨ་ནི་ཁོ་ཞུ་གི་རེད། ཁོ་རང་མ་རེད་ཟེར་དུས། གཅིག་ད་ང་ཚོའི་ཤེས་ཡོན་སྲིད་བྱུས་ཐོག་ནས་འགྲིག་གི་མེད་པའི་བཟོ་ཅིག་ར་རེད་འདུག་དེ། ད་གཅིག་ནི་ངས་ག་རེ་ཟེར་དགོས་རེད། ང་ཚོ་འདི་དགོས་ཡ་དེ་གཅིག་འདི་རེད་བསམ་གི། ག་ས་ག་ནས་གཅིག་འཐུས་ཤོར་རེ་ཕྱིན་ཡོད་ན་རེད་པ། ད་ཡ་གཅིག་འགྲོ་ས་དེ་མ་སླེབས་པའི་སྐབས་དུས་འཐུས་ཤོར་བྱས་པའི་རྣམ་པ་ཅིག་རེད་པ། ད་འཐུས་ཤོར་འདི་འཛིན་སྐྱོང་ངོས་ནས་ཡིན་སྲིད་པ་རེད། དགེ་རྒན་ངོས་ནས་ཡིན་སྲིད་པ་རེད། སྤུ་གུའི་ངོས་ནས་ཡིན་སྲིད་པ་རེད། ཨ་ནི་གལ་ཆེ་ཤོས་གཅིག་ང་ཚོ་བོད་པའི་འདི་ནང་དཀའ་ངལ་ག་རེ་རེད་ཟེར་ན། རྒྱ་གར་ཡིན་ན་ཕ་མས་སྐྱོར་ཞུ་ཆོག་རེད་པ། སློབ་གྲྭ་འགྲོ་བ་དང་ཊིའུ་ཤན་འགྲོ་ཡ་རེད། འདི་དང་དམིགས་བསལ་གྱི་ག་རེ་བྱེད་དགོས་འདུག་ནས་བྱས་བྱས་ཤུགས་རྒྱབ་མཁན་ཅིག་ཡོད་རེད་པ། ད་ང་ཚོ་སྤུ་གུ་ཚོ་མང་ཆེ་དེ་དཔེར་ན་ཆ་བཞག་ན་ལ་དྭགས་ལ་ཡིན་པ་ཡིན་ནའི་ད་ཉིན་མོའི་སློབ་གྲྭ་ཡིན་ནའི་དགེ་རྒན་ཚོ་ཕར་དགོང་དག་རང་སྦྱོང་གཟིགས་ག་ཐད་དགོས་འདི་འདི་ག་རེ་བསྟན་དགོས་རེད་ཟེར་ན་ཕ་མ་ཚོས་འགན་བསྣམས་ཐུབ་མེད་པའི་རྣམ་པ་ཞིག་རེད་པ། བྱས་ཙང་གཅིག་ལས་ཀ་ལས་ཁུངས་ཡིག་ལས་ཀ་ར་བྱེད་པ་ཡིན་ན་སོ་སོའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན་ན་གྲུབ་འབྲས་ག་ལ་གང་འཚམ་ཞིག་སྟོན་ཐུབ་རེད་པ། ད་སློབ་སྦྱོང་འདི་ལག་པ་གཅིག་རྡོག་པོ་མ་ཡོང་བ་ནང་བཞིན་དགེ་རྒན་གཅིག་པོ་ཤུགས་བསྐྱོན་ནས་གྲུབ་འབྲས་སྟོན་ཡ་ཡོད་མ་རེད། སྤུ་གུ་གཅིག་པོ་ཤུགས་བསྐྱོན་ནས་གྲུབ་འབྲས་སྟོན་ཡ་ཡོད་མ་རེད། ཕ་མ་གཅིག་པོ་ཤུགས་བསྐྱོན་ནས་གྲུབ་འབྲས་སྟོན་ཡ་ཡོད་མ་རེད་པ། ཨ་ནི་ཕ་མ་སྤུ་གུ་དགེ་རྒན་ལས་བྱེད་ཨ་ནི་སྤྱི་ཚོགས་ཁོ་རེ་ད། སྤྱི་ཚོགས་ཁོ་རའི་ནང་ལ་ཡ་ཤེས་ཡོན་གནད་འགག་ཆེན་པོ་ཡིན་པ་དང་ཤེས་ཡོན་སྦྱང་ཡ་ཁོར་ཡུག་མེད་དུས་ཙམ་པ་སྤུ་གུ་ལ་དེ་དཔེ་ཅིག་སྐྱིད་པོ་བཏང་ཡ་འཁྱམ་འགྲོ་ཡ་དེ་འདྲས་ཀྱི་སེམས་ལ་ཤུགས་ཆེན་པོ་ཅིག་མ་གཏོགས་ངས་སློབ་སྦྱོང་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། གྲུབ་འབྲས་སྟོན་དགོས་རེད་བསམ་པའི་ད་ཡིག་འབྲི་ཀློག་དེ་ཚོ་ནི་མང་པོ་བྲིས་ན་འབྲི་ཡ་ཡག་པོ་བྱེད་ཀྱི་རེད། མང་པོ་ཀློག་ན་ཀློག་ཡ་ཡག་པོ་བྱེད་ཀྱི་རེད་བ། དེ་གཉིས་གཉིས་མ་བྱས་པ་གྲུབ་འབྲས་ཡག་པོ་ཞིག་སྟོན་ཡ་ཁག་པོ་རེད་བ། བྱས་ཙང་ངས་དེ་ང་ཚོ་གཅིག་མ་ག་ལ་གང་འཚམ་རྗེས་ལུས་ཐེབས་ཡོད་ན་གཅིག་ཕྱོགས་ག་ས་ག་ནས་འཐུས་ཤོར་ཧོབ་ཏེ་ཕྱིན་པ་མ་རེད། ག་ལེ་ག་ལེ་དེ་ཕྱིན་བྱས་ཨ་ནི་དེ་འདྲས་ཅིག་རེད་བསམ་གི། བྱས་ཙང་ད་དེ་འཐུས་ཤོར་མེད་པ་བཟོ་གི་ཡིན་ན་ ག་ས་ག་ནས་སྐྱོར་རྒྱག་པ་ཕ་མའི་ངོས་ནས་ཤུགས་ཆེན་པོ་ཅིག་འགན་འཁྱེར་དགོས་ཡ་རེད་བ། ཨ་ནི་གལ་ཆེ་ཤོས་སྤུ་གུ་ཚོའི་ངོས་ནས་སློབ་སྦྱོང་འདི་གནད་འགག་ཆེན་པོ་ཡིན་པ་ཤེས་ནས་སོ་སོའི་མི་ཚེ་དང་འབྲེལ་བ་ཡོད་པ་ཅིག་རྒྱལ་ཁབ་ཀྱི་ཞབས་ཕྱི་ཞུ་ཡ་དང་འབྲེལ་བ་ཡོད་པ་ཅིག་ཤེས་བྱས་དཀའ་ལས་མ་བརྒྱབ་ཡིན་ན་ང་ཚོའི་ད་ལྟ་འདུག་སྟ་སློབ་གྲྭའི་ནང་བསྡད་བསྡད་དུས་ད་མི་སྤུ་གུ་ཚང་མ་དེ་མ་རེད། ཁ་ཤས་དངོས་གནས་ཧ་ལས་པའི་ཡག་པོ་རེད་བ། སློབ་སྦྱོང་ཡག་པོ་རེད། གནས་ཚད་ཡག་པོ་རེད། ཧུར་ཐག་འབད་ཐག་ཡོད་རེད། ཡིན་ནའི་མང་ཆེ་ཅིག་སྐྱིད་པོ་རེད་ཅེས་རང་ནང་སྦྱོང་ཕྱིན་པའི་འཛིན་གྲྭའི་ནང་ལ་ཅིག་གནང་བ་ཡིན་ནའི་དེའི་དྲི་མོ་བ་ཐབས་ཤེས། ནང་སྦྱོང་ཞིག་གནང་བ་ཡིན་ནའི་སོ་སོའི་ངོས་ནས་མ་བྱས་བྱས་མགྱོགས་པོ་མགྱོགས་པོ་སང་ཉིན་རྒན་ལགས་ལ་དགོངས་སྐོར་བཏང་ཡག་སོགས་ཞུས་བཞག་སོགས་དེ་འདྲས་བྱས་པ་ཡིན་ན་སློབ་སྦྱོང་གནས་ཚད་ཆག་ཡོད་མ་རེད་བ། དེ་དཀའ་ལས་རྒྱབ་མ་ཐུབ་པ་ཡིན་ན་གྲུབ་འབྲས་འདོན་ཡག་ཁག་པོ་ཞེ་པོ་ཅིག་རེད་བསམ་གི། ངས་ཅིག་རྡོག་རྡོག་དེ་བལྟས་བྱས་བྱུང་བ་རེད་ཅེས་ཞུ་ཐུབ་མི་འདུག་ནས་མང་པོ་ཅིག་ལ་བལྟས་བྱས་ང་ཚོ་དེ་རྗེས་ལུས་རེ་ཐེབས་ཡོད་རེད་བསམ་གི་རེད་བ། དེ་ག་ལ་ང་འདི་འདྲ་ཅིག་ད་ལྟ་བསོད་ནམས་སྒྲོལ་ལགས་དེ་གསུང་ཡས་དེ་དངོས་གནས་གནད་འགག་འདུག་ལྷག་པར་དུ་དཔེར་ན་ཕ་མས་ཀྱི་འགན་འཁུར་ཞུ་ཡས་ཅིག་ཡོད་རེད་བ། ད་ལྟ་བུ་མོ་བསྟན་འཛིན་ཆོས་སྐྱིད་ཆ་བཞག་ན་ཁ་སང་ང་ཚོ་སྐད་ཆ་དྲིས་དུས་ཙམ་མོ་རང་འདི་ཟེར་གི་འདུག་པཱ་ལགས་དེ་རྒན་ལགས་དགེ་རྒན་ཅིག་ཡིན་ས་ད་གཤེགས་ཡིན་ས་རེད། བྱེད་དུས་ཙམ་པ་ཟླ་ཉིན་པཱ་ལགས་དེ་མ་གཤེགས་གོང་ལ་ཡ་ཨ་ནི་ད་ལྟ་ང་ཚོ་སྲིད་སྐྱོང་གི་སློབ་ཡོན་དེའི་སྒྲིག་གཞི་དེ་མར་གསལ་བསྒྲགས་གནང་ཚར་བའི་ཁ་ཐུག་ཁེལ་ཡིན་ས་རེད་བ། བྱེད་དུས་ཙམ་པ་ད་བུ་མོ་ནམ་རྒྱུན་མོ་རང་སློབ་སྦྱོང་ཡག་པོ་བྱས་ཡོད་བྱས་ཨ་ནི་ཡིན་ནའི་པཱ་ལགས་མཉམ་དུ་གོ་བསྡུར་བྱེད་དུས་ཙམ་པ་བརྒྱ་ཆ་95་དེ་འདྲ་ད་པཱ་ལགས་ལོངས་ཐུབ་ཀྱི་མ་རེད་བ་ཟེར་ད་ཡོང་ཡ་ཡོད་མ་རེད་ཟེར་གྱི་ལབ་ཡིན། བྱེད་དུས་པཱ་ལགས་ཀྱིས་དེ་འདྲ་མ་རེད་ད། དེ་ནོར་ཡ་ཡོད་རེད། སོ་སོ་དཀའ་ལས་བརྒྱབ་ན་སླེབས་ཐུབ་ཀྱི་རེད་ཟེར་ཁྱོད་རང་། དེ་ཁྱོད་རང་སླེབས་ཐུབ་ཡ་བྱེད་དགོས་རེད་ད་ཁྱོད་རང་ཟེར་བྱས་རྦད་དེ་པ་ཕས་ཀྱིས་དེ་འདྲ་ཟེར་ང་ལ་ཡ་དེ་ལབ་བྱུང་། བྱས་ཙང་ཨ་ནི་ད་གཞུག་གུ་པཱ་ལགས་གྲོངས་པ་ཡིན་ད་དེ་པཱ་ལགས་ཀྱིས་ངས་ད་དམ་བཅའ་བཟོ་རོགས་བྱས་བྱས་དཀའ་ལས་བརྒྱབ་པ་ཡིན་ཟེར་མོ་དེ་འདྲ་ཅིག་ལབ་ཀྱི་འདུག་ལགས་སོ། ང་ཚོས་ཀྱི་དེ་བར་ཞལ་པར་བརྒྱུད་ཅིང་བཀའ་མོལ་གནང་དུས་མོ་རང་ད་ལབ་ཀྱི་འདུག་ཡ་ལགས། ངས་འདི་འདྲའི་འདི་ངས་ཕུལ་ཕིལ་བྱས་ཡིན་ཟེར་མོ་རང་ད་ལགས། འོ་དེ་བཟོ་རོགས་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་བཟོ་རོགས་ཚོ་ཡང་ཕ་མས་ཀྱི་དངོས་གནས་དྲང་གནས་ཀྱི་སྤུ་གུ་སློབ་སྦྱོང་ཐོག་ལ་ཡ་དོ་སྣང་བྱས་རེད་བ། རྒྱུན་ལྡན་ནས་དོ་སྣང་བྱས་ཨ་ནི་དེ་འདྲའི་གི་བཟོ་རོགས་དེ་འདྲའི་ཅིག་སེམས་ཤུགས་སྤར་ཡས་དང་སྤོབས་པ་སྐྱེ་ཡས་དང་དེ་འདྲའི་ཐོག་ཅིག་བསླབ་ཐུབ་པ་ཡིན་ཡས་དེ་ཡང་གལ་ཆེན་པོ་ཡོད་ས་རེད། བྱེད་དུས་ཙམ་པ་ཨ་ནི་དེ་ནས་ད་སྤྱི་ཚོགས་ཁྱོན་ཡོངས་དེ་ད་དངོས་གནས་དྲང་གནས་རེད། ད་ལྟ་ལྷག་པར་ད་རེས་བཀའ་ཤག་སྐབས་14་པའི་སྲིད་སྐྱོང་ཐོག་ནས་ད་ཤེས་ཡོན་འདི་གལ་ཆེན་པོ་ཅིག་བརྩིས་ཡོང་ཡས་དེའི་གི་སྤྱི་ཡོངས་ཐོག་ལ་བགྲོ་གླེང་ཅིག་ཆགས། སྤྱི་ཡོངས་ཐོག་ལ་ཡ་འཚོ་བའི་ནང་ལ་ཡ་རེད་བ། ཨ་ཅིག་ད་ཤེས་ཡོན་འདི་གལ་ཆེན་པོ་རེད་ཟེར་ཡ་ཅིག་ད་ཡིན་པ་འདྲ་ཟེར་ཡ་འདྲ་བ་ད་ཡིན་ཡས་འདི་ད་དུས་ཚོད་འདི་མེད་ན་ཐབས་མི་འདུག་བསམ་ཡ་ཚོ་འདི་འདྲའི་རབ་ཅིག་ཚོར་བ་ཅིག་སྐྱེས་པ་ཡིན་ན། དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོའི་སྤུ་གུ་ཚོ་སློབ་སྦྱོང་མ་བྱེད་ལབ་ནས་བྱེད་ཡས་བཟོ་རབ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་སྒང་ལ་ཚང་མས་ཐུགས་སྣང་གནང་ཡས་དེ་དཔེ་གལ་ཆེན་པོ་འདུག་བ། ཐུགས་རྗེ་གནང་། འོ་དེ་ནས་ངས་ད་ག་རང་དྲི་བ་ད་ག་རང་ད་ལྟ་མ་སུ་རི་བོད་ཁྱིམ་དྲུང་ཆེ་ལ་ཡ་ཕུལ་ཆོག་པ་བྱས། ད་སྐུ་ངོ་དྲུང་ཆེ་ངོས་ནས་ད་ལྟ་ངས་ད་ལྟ་གོང་དུ་ཞུས་པའི་གི་ད་ལྟ་དྲི་བ་ད་ལྟ་ང་ཚོ་ད་95་ལེན་ཡ་ལ་ཡ་དུས་ཡུན་རིང་པོ་ད་ག་ག་རེ་བྱས་ནས་འགོར་ཡོད་ན་ཟེར་འདིའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་མེད་བཀའ་འདྲི་ཞུ་ཡིན། དེ་ངས་འདུག་བལྟས་བསྡད་པའི་སྐབས་ད་ག་རེ་ཟེར་དགོས་རེད། ང་འདིར་སླེབས་ནས་ལོ་གཅིག་ལྷག་ཙམ་ཕྱིན་པ་རེད། ག་རེ་ཟེར་དགོས་རེད་ད། ནད་པ་གི་ནད་གཡོག་ཟེར་ནས་མི་འདུག་ག་རེ་ཟེར་དགོས་རེད་ད། སྤུ་གུ་ཚོ་ལ་ན་ཚ་མ་སོང་ན་ག་རེ་འདུག་དཀའ་ངལ་ག་རེ་འདུག་དངོས་གནས་དྲང་གནས་དཀའ་ངལ་ག་རེ་རེད་ཤག་ཁོ་ཚོ་དེ་ཙམ་གྱི་ཡག་པོ་བྱེད་མ་ཐུབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཤག་ཅིག་ཞིབ་འཇུག་ཡག་པོ་ཅིག་བྱས་ནས་འཁྲིས་ལ་བསྡད་བྱས་ཅིག་དོ་སྣང་ཤུགས་ཆེན་པོ་ཅིག་བྱེད་པའི་སྐབས་ལ་ཡ་ང་རང་གི་མཐོང་ཚུལ་ཁ་ཤས་ཤིག་འདུག་ད་དེ་གཅིག་ཞུས་ན་བསམ་བསམ་འདྲ་ཞིག་བྱུང་སོང་། དེ་བདེན་པ་ཡིན་སྲིད་ཀྱི་རེད། བདེན་པ་མིན་པ་ཡིན་སྲིད་ཀྱི་རེད། ཡིན་ན་ངའི་བསམ་ཚུལ་ག་རེ་བྱུང་སོང་ཟེར་ཏེ། ང་ཚོ་གི་ད་སྐྱོན་ཆེ་ཤོས་དང་ད་ཨིན་ཇི་ནང་སྐད་མ་སོང་ན་weak point དེ་ཡོད་རེད་བ། དེ་language རེད་ཤག་ཨིན་ཇི་ཡིན་ནའི་འདྲ་བོད་ཡིག་ཡིན་ནའི་འདྲ་དེ་ཡག་པོ་ཅིག་མེད་པ་ཅིག་ཐང་པོ་ཅིག་སྲ་ཐང་ཐང་ཅིག་མེད་པ་ཅིག་གི་language མེད་དུས་དེ་language ཟེར་མཁན་དེ་ཁོ་མོ་ཊ་ནང་བཞིན་འཁྱེར་འགྲོ་མཁན་ཅིག་རེད། subject གཞན་དག་འཁྱེར་འགྲོ་ཡ་ཅིག་རེད། དེ་ཐང་པོ་ཅིག་དང་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་གཞན་དག་subject དེ་ཚོ་མགོ་མ་ཚོས་པ་བྱས་འཁྱེར་མ་ཐུབ་པ་བྱས། དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཡོད་དུས་རྩིས་ཡིན་ནའི་ལས་ཨ་ནི་རྩིས་ལས་language ཨིན་ཇི་ཡག་པོ་མེད་ན་རྩིས་དེ་མགོ་ཚོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་མར་བསླབ་པའི་སྐབས་ལ་ཡ་ཨིན་ཇི་སྐད་རྒྱབ་ནས་བསླབ་དུས་དེ་མགོ་མ་ཚོས་ན་དེ་ཅིག་གི་ཨིན་ཇི་ཡག་པོ་མ་ཤེས་ན་ཅིག་རྩིས་དེ་ཡག་པོ་ཅིག་མགོ་ཚོས་ཡ་ཅིག་རེད་མི་འདུག་བྱེད་དུས་དེ་ངས་འདུག་བལྟས་པའི་སྐབས་ལ་ཡ་ཅིག་root cause ད་ཟེར་དགོས་རེད། ད་རྩ་བ་ཅིག་ཁ་རྐྱེན་རྩ་ངོ་མ་དེ། ང་ཚོ་ཏོག་ཙམ་ཅིག་ཡག་པོ་ཞེ་དྲག་བྱེད་མ་ཐུབ་པའི་རྐྱེན་རྩ་དེ་language གཉིས་དེ་སྐྱོ་དྲགས་པའི་རྐྱེན་གྱིས་མེད་འགྲོ་སོང་སོང་དེ་ཅིག་ངའི་ཚོར་འདུ་དེ་ཤུགས་ཆེན་པོ་དེ་འདྲ་འདུག་ཐུགས་རྗེ་གནང་། སྐུ་ངོ་ད་ལྟ་ད་དེ་རིང་འདིའི་མཚམས་ནས་ད་རིང་ང་ཚོའི་གི་ད་བགྲོ་གླེང་ལས་རིམ་འདི་འདི་ནས་མཇུག་སྒྲིལ་ཞུ་ཡིན། ངས་ཁོང་རྣམ་པ་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ད་རིང་འདིར་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡིན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ངས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་ཅིག་ཁྱེད་ཅག་ལ་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་ལྔ་པ་འདི་ཟླ་ནག་འཁེལ་གྱི་ཡོད་ལ། ཟླ་བ་འདིའི་ནང་ཕྱག་ལས་གལ་ཆེན་པོའི་རིགས་འཛེམ་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ། ཁང་པ་གསར་བ་བརྒྱབ་པ། ཚོང་ཁང་དང་ཟ་ཁང་གསར་བ་སྒོ་འབྱེད་བྱེད་པ། རྒྱུ་ནོར་ཕོན་ཆེན་ཕྱི་ལ་གཏོང་བ་སོགས་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་ཡིན། གལ་སྲིད་ཛ་དྲག་གི་ལས་དོན་དེ་དག་ངེས་པར་དུ་བྱེད་དགོས་ཀྱི་ཡོད་ན། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་དང་། ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་རྩམ་པ་ཡིས་ལུག་གི་མགོ་བཟོས་ནས་དེའི་སྟེང་དར་ཚོན་སྣ་ལྔ་བཏགས་པ་སོགས་བྱེད་པ་དང་། དེའི་མཉམ་དུ་ཞབས་རིམ་ལ་ཆུ་གཏོར་དང་གཟུངས་བཟླས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཞན་བོད་ཟླ་5་པའི་ཚེས་2་དང་ཕྱི་ཟླ་6་པའི་ཚེས་10་རེས་གཟའ་ཟླ་བ་ཉིན་ཆུ་ཚགས་ཀྱང་འཁེལ་གྱི་ཡོད་པས་ཕྱོགས་བསྐྱོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་འདི་ཉིན་འགྲུལ་སྐྱོད་མ་བྱེད་ཀ་མེད་ཐུག་གི་ཡོད་ན་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་གཙང་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལྷག་དོན་དུ་འདི་ཉིན་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་མི་རུང་བ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་ངེས་པར་དུ་ཚོང་ལས་འགོ་འཛུགས་པ་དང་ཚོང་ཁང་གསར་བ་སྒོ་འབྱེད་པ་སོགས་ཀྱི་ལས་ཀ་ཐོན་ཚེ། ཚོང་གི་གནམ་སྒོའི་ཟློག་རིམ་སུ་རྡོ་རྗེའི་ཆུ་གཟུངས་སྒྲོག་ཅིང་ཆོས་ཀྱི་པོ་ཏི་གནམ་ལ་འཕྱར་ནས་སྔགས་འདི་བགྲང་དགོས། ཚོང་རམ་རམ། དགའ་རམ་རམ། ས་ཏྲེ་ཧུམ་ཧུམ། ཝ་ཏི་པ་ལ་སོ་ཧ་ཞེས་གང་མང་བཟླས་པས་ཚོང་གི་གནམ་སྒོའི་ཉེས་པ་ཐུབ་པར་གསུངས་ཡོད། བོད་ཟླ་5་པའི་ཚེས་4་དང་སྤྱི་ཟླ་6་པའི་ཚེས་12་རེས་གཟའ་ལྷག་པ་ཉིན་ཚེས་ཆ་ངན་པ་དང་སྟབས་བསྟུན་རྒྱ་རྩིས་ཀྱི་ས་བདག་ཡན་གོང་ཀྱང་འཁེལ་ཡོད་པས། ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་འདི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་གནང་བ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ་ངན་པ་ཡིན། ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ། ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། འདི་སྒྲུབ་པའི་ཐོག་གསེར་སྐྱེམས་འཕེལ་དགོས་པ་དང་། དེ་བཞིན་ཚ་ཚ་དང་ལོ་ཐོའི་གཤམ་ལ་ཡོད་པའི་གཟུགས་རིས་གནམ་ལ་འཕྱར་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཤི་ལ་མན་ཏྲ་ལ་སོགས་པ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་གཟི་འཕྲལ་གྱིས། མཆོག་གསུམ་ལྡན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅད་པའི། ཚེས་ཉིན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། ཅེས་བདུན་ཕྲག་འདིའི་ནང་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ད་བདེ་མོ་བྱོས། བདུན་ཕྲག་རྗེས་མ་མཇལ་ཡོང་།